མཛའ་བརྩེ་དང་ལྡན་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཚང་མ་ལོ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ག་རེ་ངོ་སྤྲོད་ཞུ་ཡ་ཡིན་ལབ་པ་ཡིན་ན། ཏིང་ཏིང་། དེ་སྐད་ཡིག་ལག་དེབ། སྐད་ཡིག་ལག་དེབ་དེ་མིན་ན་ང་རང་ཚོའི་ནི་སྤྱི་ཚོགས་དྲ་ལམ་ནང་སྐད་གྲགས་ཤིན་ཏུ་ཆེ་བའི་རྒན་བེ་རི་རྒྱལ་མཚན་ལགས་ཁོང་གིས་ནི་བརྩམས་གནང་བའི་སྐད་ཡིག་ལག་དེབ་ཅིག་རེད་ཤག་སྐད་ཡིག་ལག་དེབ་དེ་ཆ་མཚོན་པ་ཡིན་པ་ཡིན་ན་ནི་འདི་རེད་ཤག་ག་རེ། ང་ཚོ་བོད་ཡིག་སྦྱང་སྟངས་ཀྱི་སྐོར་རེད་ཤག་ད་ང་ཚོ་མི་མང་པོ་ཅིག་ཡིན་པ་ཡིན་ན། ཅིག་དམིགས་བསལ་གྱིས་ད་བོད་པའི་སྤྱི་ཚོགས་ནང་མ་བསྡད་པ་བྱས་བོད་རྒྱ་གར་སྤྱི་ཚོགས་ནང་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་དུ་བ་བཞུགས་མཁན་ཡིན་པ་ཡིན་ནའི་རེད། ནི་སོ་སོ་སོ་ལས་ཀ་བྱེད་སའི་ཁོར་ཡུག་ཚང་མ་ལོ་རྒྱ་གར་ཡིན་པ་ཡིན་ནའི་རེད། ནི་མཐོ་སློབ་དེ་རྒྱ་གར་གྱི་ཁོར་ཡུག་ནང་སློབ་སྦྱོང་བྱེད་རྒྱུ། དབྱིན་ཇིའི་ཁོར་ཡུག་ནང་སློབ་སྦྱོང་བྱེད་རྒྱུ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་ནི་ང་ཚོའི་སྐད་ཡིག་དེ་ཡིན་པ་ཡིན་ན་ནི་ཆུ་ཚད་དེ་ཧ་ཅང་གི་ཞན་པོ་ཡོད་རེད་པ། བྱས་ཙང་རྒན་ལགས་ཀྱིས་སྐུ་ལས་མང་པོ་ཞིག་བསྐྱོན་བྱས་སྐད་ཡིག་གི་ལག་དེབ་འདི་འདུག་བྱས་ནས་འགྲེམས་སྤེལ་གནང་ཤག་འགྲེམས་སྤེལ་གནང་དུས་ཙམ་པ་ཡིན་པ་ཡིན་ན་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་རྒྱུན་རིང་པོ་ཅིག་ཕྱིན་ཡོད་རེད་པ། འདུག་བཙོང་གནང་ཡོད་རེད་པ། ཨ་ནི་རྒྱུན་རིང་པོ་ཅིག་ཕྱིན་ཡོད་རེད་པ། བྱས་ཙང་ཨ་ནི་ངས་ང་རང་འདི་ག་དུས་ཉོས་པ་ཡིན་ལབ་པ་ཡིན་ན་ཁ་སང་ཉི་མ་ཏཱ་ལའི་བླ་མ་མཐོ་སློབ་ལ་ཨ་ནི་ཐེངས་མ་གཅིག་བཅར་ཡ་རག་སོང་ང་། བཅར་ཡ་རག་དུས་རྒན་ལགས་ཕེབས་འདུག་རྒན་ལགས་ཕེབས་དུས་ཡིན་པ་ཡིན་ན་རྒན་ལགས་ཁོང་གིས་ཕྱག་དེབ་དེ་འདྲས་བཙོང་གནང་ཡ་འདུག་ཟེར་བ། ཨ་ནི་སློབ་ཕྲུག་ལ་ཡིན་པ་ཡིན་ན་རིན་མེད་བྱས་འདུག་ཟེར་གནང་སོང་ང་། ང་ཚོ་ཡིན་པ་ཡིན་ན་ཨ་ནི་གོང་ཁེ་པོ་ཞེ་དྲག་ཤག་སྒོར་མོ་150་ནང་ཅིག་རེད་ཤག་རེད་པ། ཨ་ནི་འོང་འདུག་བྱས་ནས་ངས་ཉོས་ཡིན་པ། ཨ་ནི་ཉོས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཡང་ནང་སླེབས་བྱས་དེབ་དེ་ཀློག་ཡིན་པ། ཚང་མ་དེ་ཀློག་ཚར་མ་སོང་། ཡིན་ནའི་ལས་སློབ་ཚན་དང་པོ་དེ་ཀློག་ཚར་སོང་། ཨ་ནི་ངའི་སེམས་ནང་ཟུག་པོ་ཞེ་དྲག་བྱུང་སོང་ལ་ནི་ཕན་ཡོན་ཆེན་པོ་ཞེ་དྲག་བྱུང་སོང་། བྱས་ཙང་དེ་རིང་གི་ལེ་ཚན་འདི་བརྒྱུད་བྱས་ཨ་ནི་ཁྱེད་རང་ཚོ་ལ་ལེའུ་དང་པོ་དེ། ལེའུ་དང་པོ་ལ་སློབ་ཚན་དང་པོ་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡིན་ད། ལེའུ་དང་པོ་ལ་ནི་ལྟད་མོ་ལེའུ་དང་པོ་འགྲོ་སློབ་ཚན་དང་པོ་ཁོང་ད། ཨ་ནི་འོ་འདི་མཉམ་སྤྱོད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོས་ཨ་ནི་རྒྱབ་ཤ་དེ་གཟིགས་པ་ཡིན་ན་འདུག་སེ་སྙིང་རྗེ་མོ་ཞིག་འདུག་ཚོན་ཁྲ་དེ་ཡིན་པ་ཡིན་ན་བྱས་ཙང་མ་འདྲ་བྱས། ཨ་ནི་དེབ་དེ་ཡིན་པ་ཡིན་ན་ལས་ཆུང་ཆུང་རེད་ཤག་ངའི་ལག་པ་དང་འདྲ་པོ་འདྲ་པོ་ཞིག་འདུག་ར་བ། ཆུང་ཆུང་རེད་ཤག་ཨ་ནི་སོ་སོ་འགྲུལ་བཞུད་བྱེད་དུས་ཡིན་པ་ཡིན་ན་ཡར་མར་འགྲོ་དུས་ཡིན་པ་ཡིན་ན་ལས་འཁྱེར་ཆོག་ཆོག་བྱས། དེ་ནས་ཡིན་པ་ཡིན་ན་རོགས་པ་སོ་སོ་ཕར་ཚུར་རྔན་པ་སྤྲད་ཡིན་པ་ཡིན་ན་ལས་ནི་ཡག་པོ་ཞེ་དྲག་འདུག་གོང་ཚད་ཆུང་ཆུང་བྱས་ནི་ཕན་ཐོགས་ཆེན་པོ། རིན་ཐང་ཆུང་ཆུང་ཡིན། རིན་ཐང་ཟེར། གོང་ཚད་ཆུང་ཆུང་ཡིན་ནའི་རིན་ཐང་ཧང་སང་ཡང་འདུག་ར་བ། འདི་ཧ་ཅང་གི་ཡག་པོ་འདུག་ཁྱེད་རང་ཚོ་ནི་རྒྱ་གར་ནང་ཕེབས་ཀྱི་འདུག་ཡིན་པ་ཡིན་ནའི་རེད། སོ་སོ་རྒྱ་གར་ནང་ཡོད་སྐྱོ་ཡིན་པ་ཡིན་ནའི་སོ་སོའི་རོགས་པ་ལ་ནི་འདུག་སེ་རྔན་པ་ཅིག་སྤྲད་པ་ཡིན་ན། ང་ཚོ་དེབ་ར་གཅིག་ཡོད་པ་ཡིན་ན་གཅིག་ཀློག་པ་ཡིན་ན་ཡང་སོ་སོར་ཕན་ཐོགས་ཧ་ཅང་ཆེན་པོ་འདུག་བ། བྱས་ཙང་ཨ་ནི་འདི་ཡག་པོ་ཞེ་དྲག་འདུག་ཁྱེད་རང་ཚོས་ནི་དེབ་དེ་ག་ནས་རག་འདུག་ལབ་ཡིན་ན། འབྲེལ་གཏུག་འབྲེལ་བ་གནང་ས་དེ་ཡིན་པ་ཡིན་ན་ད་ལྟ་བེ་རི་རྒྱལ་མཚན་ཨ་ནི་རྒན་ལགས་ཁོང་གི་ཨིན་སི་ཊ་གྷ་རམ་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཁོ་རང་གི་ཡུ་ཊུབ་ཐོག་ནས་ཡིན་པ་ཡིན་ནའི་རེད། ཁོ་རང་གི་ངོ་དེབ་ཕེ་སི་བུག་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་རྒན་ལགས་ཁོང་གི་ཇི་མེལ་ཁ་བྱང་གནང་ཤག་ཁ་པར་ཨང་གྲངས་འདུག་དེ་རྒྱབ་དེ་ཚང་མ་འདུག་རེད་བ། བྱས་ཙང་ཁོང་འབྲེལ་གཏུག་གནང་དང་འབྲེལ་བ་གནང་དང་ཁོང་གིས་འདུག་དེབ་ག་ག་ཡོད་མེད་དང་གསལ་བཤད་སྐྱོན་གྱི་རེད་བ། ཁ་སང་ངས་བཀའ་འདྲི་ཞུ་བ་བསམ་སོང་། ད་ལྡི་ལི་ལ་ཡོད་གསུང་ཡ་གསུངས་སོང་རེད་བ། ག་ནམ་ན་འོང་རྒྱུ་རེད་ཤག་དེབ་དེ་ཆ་མཚོན་པ་ཡིན་ན་ང་རང་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་པའི་དེབ་ཅིག་རེད་ཤག་སོ་སོ་ཡི་གེ་བསླབ་མཁན་ཅིག་ཡིན་པ་ཡིན་ན་ལས་འདིར་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་ཡ་ཞིག་རེད་ཤག་ལ་ནི་ཡི་གེ་སྦྱང་མཁན་གྱི་ནི་མི་སྒེར་པ་ཅིག་ཡིན་པ་ཡིན་ན་ལས་འདིར་ཕྱག་དེབ་འདི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་པའི་ནི་ཕྱག་དེབ་ཅིག་རེད་ཤག་བྱས་ཙང་སོ་སོ་སྐད་ཡིག་ཡར་རྒྱས་བཏང་ཡ་གི་སེམས་ཤུགས་ཡོད་སྐྱོ། ཡར་རྒྱས་བཏང་ཡ་གི་ནི་དོ་སྣང་ཡོད་སྐྱོ། བོད་ཡིག་ལ་དོ་སྣང་ཡོད་སྐྱོ་ཡིན་པ་ཡིན་ན་དངོས་གནས་ཁོ་རང་དེབ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དངོས་གནས་ཁོ་རང་དགོས་མཁོ་ཅན་གྱི་དེབ་ཅིག་རེད་ཤག་ཁྱེད་རང་ཚོ་གཟིགས་པ་ཡིན་ན་ཡག་པོ་ཞེ་དྲག་འདུག་འོ་ཡ། ཨ་ནི་ཡིན་པ་ཡིན་ན་དཔེ་དེབ་དེ་ནི་དང་པོ་དེ་ཡིན་པ་ཡིན་ན་དེ་དཀར་ཆག་བྱས། སྐད་ཡིག་ལག་དེབ་བེ་རི་རྒྱལ་མཚན་བོད་ཀྱི་བྱམས་པ་བཀྲ་ཤིས་ལགས་ཀྱིས་བཟོས་གནང་ཤག་བཟོས་གནང་རྒྱུ་རེད་ཤག་དེ་ནས་ཡིན་པ་ཡིན་ན་དཀར་ཆག་ནང་སྐད་ཡིག་གི་རྩལ་བཞི་ལབ་ནས་དེ་ལེའུ་སྐད་ཡིག་གི་སློབ་ཚན་དང་པོ་དེ་རེད་ཤག་སྐད་ཡིག་གི་རྩལ་བཞི། དེ་ནས་ཡིན་པ་ཡིན་ན་ཨ་ནི་སྐད་ཆ་ཚིག་གསུམ་གསུངས་ཤག་རེད་བ། འོ་དེ་ངས་ཁྱེད་རང་ཚོར་ལྗགས་ཀློག་ཞིག་མར་ཀློག་བྱས་རེད་བ། སྐད་ཆ་ཚིག་གསུམ་དེ་ལབ་ན་ད་ལྟ་རྒན་བེ་རི་རྒྱལ་མཚན་ལགས་ཁོ་རང་གིས་གསུང་རྒྱུ་རེད་ཤག་ངས་ནས་མར་ཀློག་ད་རྒན་ལགས་ཡིན་མདོག་མདོག་བྱས་བྱས། ངའི་མིང་བེ་རི་རྒྱལ་མཚན་ཡིན། ང་ནི་བོད་ཡིག་དགེ་རྒན་ཞིག་ཡིན། ངས་ད་བར་ལོ་ངོ་10འི་རིང་བོད་ཡིག་སློབ་ཁྲིད་བྱས་པ་ཡིན། དེའི་རིང་སློབ་ཁྲིད་ཐབས་ལམ་གཞན་ལས་ཤེས་རྟོགས་བྱུང་བ་དང་རང་གིས་གསར་གཏོད་བྱས་པ་ཅི་རིགས་ཤིག་ཡོད་པ་དེ་དག་ཕྱོགས་གཅིག་ཏུ་བསྡུས་ནས་དེབ་ཆུང་དེ་པར་དུ་བསྐྲུན་པ་ཡིན། རྒན་ལགས་ག་རེ་གསུངས་འདུག་རྒན་ལགས་ཁོ་རང་མཚན་ལ་ཨ་ནི་བེ་རི་རྒྱལ་མཚན་ཡིན་གསུངས་གི། རྒན་ལགས་ཁོ་རང་ཡིན་པ་ན་བོད་ཡིག་རྒན་ལགས་ཅིག་ཡིན་ཟེར་བ། ཨ་ནི་རྒན་ལགས་ཁོ་རང་ཡིན་པ་ན་ཨ་ནི་བོད་ཡིག་བསླབ་གནང་བྱས་ལོ་ངོ་10འི་རིང་ལོ་10ཙམ་གྱི་ཨ་ནི་ཉམས་མྱོང་ཡོད་གསུང་གི། སློབ་ཁྲིད་ཀྱི་ཉམས་མྱོང་། བྱས་ཙང་ད་སློབ་ཁྲིད་ཀྱི་ཐབས་ལམ་འདྲ་མ་འདྲ་ཤེས་རྟོགས་བྱུང་སོང་གསུང་གི། ཨ་ནི་ཁོ་རང་ད་ཡིག་ལ་གཅིག་བསླབ་ནས་འདུག་བསམ་པ་ཡིན་པས་ན་སློབ་ཕྲུག་འདི་འདུག་སེ་བསླབ་ཡིན་ན་ཨ་ནི་ཡག་ག་ཤེས་ཀྱི་འདུག་འདུག་སེ་བསླབ་ཡིན་ན་ཨ་ནི་སློབ་ཕྲུག་འདི་དོ་སྣང་ཆེ་སླེབས་འདུག་ཨ་ནི་ཡག་ག་ཤེས་ཀྱི་འདུག་ལས་སླ་བྱས་ནས་ཤེས་ཀྱི་འདུག་བསམ་གནང་གི། ཨ་ནི་ཐབས་ཤེས་འདྲ་མ་འདྲ་ཡོད་རེད་པ། ཁོ་རང་ངོས་ནས་ཐབས་ཤེས་མང་པོ་ཡོད་རེད་ལ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ མི་གཞན་པ་རྩ་ནས་ད་དགེ་རྒན་གཞན་པ་འདྲ་ཡོད་རེད་པ། དགེ་རྒན་གཞན་པ་རྩ་ནས་ཡིན་པ་ནས་ཐབས་ཤེས་མང་པོ་ཅིག་བཤད་གནང་སོང་གསུངས། བཤད་གནང་སྐྱོ་དེ་ཡིན་པས་ན་ཁོ་རང་གིས་ད་དེབ་འདི་ག་ལ་པར་སྐྲུན་གནང་ཡོད་གསུངས། བོད་ཡིག་སློབ་ཁྲིད་ཐབས་ལམ་གྱི་དེབ་ཧ་ལམ་མེད་པ་ལྟ་བུ་ཡིན། དེབ་ཆུང་དེས་རང་གི་རིག་གཞུང་གི་བར་སྟོང་ཆུང་ངུ་ཞིག་འགེངས་ཐུབ་པའི་རེ་བ་བྱེད་ཀྱི་ཡོད། དེབ་ཆུང་དེ་དགེ་རྒན་ཞིག་གིས་གཟིགས་ན་སློབ་ཁྲིད་བྱེད་ཐབས་རྙེད་སྲིད་ལ། སློབ་མ་ཞིག་གིས་གཟིགས་ན་སྦྱོང་སྟངས་ཁ་ཤས་ཀྱང་རྙེད་སྲིད་པའི་རེ་བ་བྱེད་ཀྱི་ཡོད། བོད་ཡིག་རྒྱལ་ལོ་གསུངས། ཨ་ནི་རྒན་ལགས་ག་རེ་གསུངས་འདུག་ལབ་ན་བོད་ཡིག་གི་སློབ་ཁྲིད་ཐབས་ལམ་གྱི་དེ། ཨ་ནི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་འདི་བདེན་པ་རེད་པ། དངོས་གནས་རེད་པ། ང་རང་ཆ་མཚོན་པ་ཡིན་ནའི་ལས་ད་བོད་ཡིག་སྐད་ཡིག་སྦྱང་ཡ་ལ་དོ་སྣང་ར་འབྱོར་རེད། ཡིན་ནའི་ལས་དེབ་ཡིན་པ་ཡིན་ན་རག་ཡ་དཀའ་ལས་ཁག་པོ་ཞེ་དྲག་འདུག་ག་ཁ་སང་ཉི་མ་བོད་པའི་གཞིས་ཆགས་དེ་པ་ཕྱིན་པ་ཡིན་ནའི་དཔེ་ཚོང་ཁང་ནང་ཡིན་པ་ཡིན་ན་ཨ་ནི་དེབ་བཙོང་ཡ་འདི་ག་རེ་འདུག་ལབ་ན་ད་ལྟ་འཛིན་གྲྭ་དང་པོ་ནས་ཀྱི་12་བར་དུ་གི་བོད་ཡིག་གི་དེབ། ཡང་མེད་པ་ཡིན་ན་ཁ་ཤས་ཀྱིས་རྩོམ་བྲིས་གནང་རྒྱུ། ཨ་ནི་ཁ་ཤས་བོད་ཡིག་ཚད་མཐོ་པོ་ཡོད་རྒྱུ་ཡིན་འདྲ་གི་རྩོམ་བྲིས་གནང་རྒྱུ། ང་ཚོ་མི་དཀྱུས་མས་སྦྱངས་པ་ཡིན་ན་མགོ་མ་ཚོས་འདྲ་རེད་འདུག་ག་བྱས་ཙང་བོད་ཡིག་ག་འདྲའི་ཐབས་ལམ། བོད་ཡིག་སློབ་ཁྲིད་ཀྱི་ཐབས་ལམ་དེ་འདྲའི་ཧ་ལམ་མེད་པ་ཨ་ནི་མེད་པ་ལྟ་བུ་རེད་ཤག་ངས་མཐོང་མ་སོང་བ། དྲང་པོ་བཤད་པ་ཡིན་ན་ད་ལྟ་བར་དུ་ཅིག་མཐོང་མ་སོང་། བཙན་བྱོལ་ནང་བསྡད་ནས་ད་ལོ་ངོ་24་ཕྱིན་འདུག་བ། འདི་ནང་ཡིན་པ་ན་ང་ནི་མཐོང་མ་སོང་རེད་པ། བྱས་ཙང་རྒན་ལགས་གསུངས་ནང་བཞིན་ནི་ཧ་ལམ་མི་འདུག་གསུང་གི། བྱས་ཙང་ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་འདུག་ལབ་ན་ཨ་ནི་སོ་སོའི་གི་ད་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་དེ་ཡིན་པ་ན་འདི་ལ་ཨ་ནི་རིག་གཞུང་གི་བར་སྟོང་ཆུང་ངུ་ཞིག་ད་ང་ཚོ་མཁྱེན་གྱི་ཡོད་རེད་པ། སྤྱི་ཚོགས་ནང་ཡིན་པ་ཡིན་ན་མང་པོ་ཅིག་ཡིན་པ་ཡིན་ན་ལས་བོད་ཡིག་གི་ཚིག་མ་འདང་ཡ་སོ་དང་ཐ་སྙད་མ་འདང་ཡ་སོ། བོད་སྐད་བཤད་དུས་ཡིན་པ་ཡིན་ན་ལས་ཨ་ནི་ཏོག་ཙམ་དཀའ་ངལ་འཕྲད་མཁན་སོ་འདྲ་མང་པོ་ཞིག་ཡོད་རེད་པ། དཀའ་ངལ་མང་པོ་ཞིག་ཡོད་རེད་པ། དེ་མིག་མཐོང་ལག་ཟིན་རེད་པ། དངོས་ཡོད་གནས་ཚུལ་རེད་པ། འདིའི་བར་སྟོང་ཆུང་ངུ་དེ་ནི་འདུག་བྱས་ན་འགེངས་ཐུབ་ཡས་ཀྱི་རེ་བ་ཡོད་གསུངས། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་དེབ་དེ་ཡིན་ན། གལ་སྲིད་ཁྱེད་རང་དགེ་རྒན་ཕྱིན་པ་ཡིན་ན་དགེ་རྒན་གྱིས་གཟིགས་པ་ཡིན་ན་དགེ་རྒན་སྦྱངས་པ་ཡིན་ན་ད་ནི་སློབ་ཁྲིད་བྱེད་ཐབས་ཀྱི། སློབ་ཁྲིད་བྱེད་དུས་ཀྱི་ཐབས་རྙེད་སྲིད་ལ། ཨ་ནི་ཐབས་ཤེས་འདྲ་མི་འདྲ་ཡོད་རེད་པ། ཨ་ནི་སློབ་ཁྲིད་བྱེད་དུས་ཙམ་པ་སོ་སོ་དགེ་རྒན་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ང་ཚོ་སློབ་གྲྭ་ཡོད་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རྒན་ལགས་སུ་ཡིན་པ་ཡིན་ན་ལས་ཨ་ནི་སློབ་ཚན་ཁྲིད་དུས་དབྱིངས་ཚ་པོ་རེ་ཞིག་གསུངས་པ་ཡིན། དབྱིངས་ཚ་པོ་རེ་ཁྲིད་གནང་རྒྱུ་དེ་རྒན་ལགས་དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་ལམ་སང་ཅིག་དོ་སྣང་ཆེ་སོ་ཞིག་ལས་ད་ཅིག་ཉན་སྙིང་བྲོ་འདུག་རྒན་ལགས་ཁ་ཤས་ནི་ཅིག་འདུག་ཉོབ་ཏོ་པེ་པེ་སྐད་དེ་གོ་ལ་མ་གོ་ལ་འདུག་ཟེར་གསུངས་བསྡད་མཁན་དེ་ཡིན་པ་ཡིན་ན་ང་ཚོ་ཉན་སྙིང་བྲོ་མི་འདུག་པས། དེ་གཉིད་ཅོག་སྐོར་རྒྱག་འདུག་འོང་འདུག་བྱས་ནས་ཨ་ནི་གལ་སྲིད་ཁྱེད་རང་རྒན་ལགས་ཅིག་ཡིན་པ་ཡིན་ན་ཨ་ནི་རྒན་ལགས་ཀྱིས་ཨ་ནི་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་ཐབས་ཤེས་ད་ཐབས་ཤེས་འདྲ་མི་འདྲ་ཡོད་རེད་པ། སློབ་ཁྲིད་ཀྱི་ཐབས་ཤེས་teaching skill ལབ་རེད་པ། འོང་དེ་འདྲས་འདྲ་མ་འདྲ་ཨ་ནི་རྙེད་པའི་རེ་བ་ཡོད་གསུངས། གལ་སྲིད་རང་སློབ་མ་ཅིག་མིན་ན་ང་ནང་བཞིན་གྱི་ཆ་མཚོན་པ་ང་ནང་བཞིན་བོད་ཡིག་སྦྱང་མཁན་གྱི་མི་ང་ནང་བཞིན་བྱས་ཁྱེད་རང་ནང་བཞིན་ཡིན་པ་ཡིན་ན་ཨ་ནི་སྦྱོང་བརྡར་ཁ་ཤས་རྙེད་སྲིད་པའི་རེ་བ་ཡོད། ཨ་ནི་སྦྱོང་བརྡར་འདྲ་མ་འདྲ་ཡོད་རེད་པ། ད་ག་འདྲས་སྦྱང་དགོས་རེད། སྐད་ཡིག་ཅིག་སྦྱངས་པ་ཡིན་ན་ག་འདྲས་ག་འདྲས་སྦྱང་དགོས་ཡོད་མེད་ཀྱི་ཐབས་ཤེས་རྙེད་པའི་རེ་བ་ཡོད་གསུངས། ཨ་ནི་ཁོང་གིས་གོ་བ་དེ་བོད་ཡིག་རྒྱལ་ལོ་གསུངས་འདུག་འོང་ཡ། ཨ་ནི་རྒན་ལགས་ཀྱི་སྐད་ཆ་ཚིག་གསུམ་འོང་དེ་རེད་ཤག་དེ་ནས་ལེའུ་དང་པོ་དེ་ངས་ཀློག་ཚར་ཡིན་པ། སློབ་ཚན་དང་པོ་དེ་ཡིན་པ་ཡིན་ན་སྐད་ཡིག་གི་རྩལ་བཞི། སྐད་ཡིག་གི་རྩལ་བཞི་ལབ་ཡིན་ན་སྤྱིར་བཏང་ང་རང་ཚོ་ཚང་མ་མཁྱེན་གྱི་ཡོད་རེད་པ། ང་ཚོ་སྐད་ཡིག་ཅིག་སྦྱང་དུས་ཙམ་པ་ཡིན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཡིན་མེད་དེ་ག་རེ། རྩལ་བཞི་དེ་ག་རེ། དང་པོ་དེ་ཡིན་པ་ན་ཉན་རྩལ་གསུང་གི། ཨ་ནི་བྲིས་རྩལ། ཀློག་རྩལ། འཆད་རྩལ་གསུངས་འདུག་ཨ་ནི་ངས་ཀློག་ན་མ་སྐད་ཡིག་གང་འདྲ་ཞིག་ཡིན་ཀྱང་དེའི་ཆུ་ཚད་ནི་སྐད་རིགས་ཀྱི་རྩལ་བཞི་པོ་དེ་ལ་བརྟེན་ནས་རྟོགས་དགོས་ཤིང་ས། སྐད་ཡིག་ཅིག་གི་ཐོག་མའི་རྨང་གཞི་འཛུགས་ས་ཡང་རྩལ་བཞི་ཡིན་པ། རྩལ་བཞི་པོ་དེ་དག་ཡིན། དེས་ན། རྩལ་བཞི་པོ་དེར་རྒྱུས་མངའ་དགོས་རྒྱུ་ནི་ཤིན་ཏུ་གལ་ཆེར་མཐོང་། ཨ་ནི་སྐད་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི་རྩལ་བཞི་དེ་ཧ་ཅང་གི་གལ་ཆེན་པོ་རེད་པ། ཨ་ནི་རྩལ་བཞི་དེ་ལ་རྒྱུས་མངའ་ཡོད་པ་སོ་སོ་ད་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད་གསུངས། རྒྱུས་མངའ་ཡོད་པ། འོ་ཡ། དེ་ནས་ཡིན་པ་ན་ཡང་ཨ་ནི་རྩལ་བཞི་ནང་ནས་རྩལ་དང་པོ་དེ་ག་རེ་གསུངས་འདུག་ལབ་ཡིན་ན་རྒན་ལགས་ཀྱིས་ཉན་རྩལ་ལབ་བྲིས་གནང་ཤག་ཉན་རྩལ་དེ་ཡིན་པ་ན་སྐད་ཡིག་ཅིག་གི་ཆེས་ཐོག་མའི་རྨང་གཞི་ནི་ཉན་རྩལ་ཡིན། ང་ཚོས་ཆུང་དུས་སྐད་ཡིག་གང་འདྲ་ཞིག་ཉན་ན་དེ་ལྟ་བུའི་སྐད་ཡིག་དེ་ལ་བྱང་ཆ་ཆེ་བ་དང་ཚོར་ཤུགས་ཆེ་བ་སྣང་། དེས་ན་ང་ཚོས་སློབ་མ་དང་སློབ་ཕྲུག་རྣམས་ལ་ཆེས་ཐོག་མར་ཕ་སྐད་གཙང་མ་ཉན་དུ་བཅུག་རྒྱུ་ཧ་ཅང་གལ་ཆེ། ཁྱིམ་དུ་ཕ་སྐད་གཙང་མའི་གླུ། གཏམ་བཤད། གློག་བརྙན་སོགས་སྟོན་རྒྱུ་གལ་ཆེ་བར་མ་ཟད། དགེ་རྒན་རང་ཉིད་ངོས་ནས་ཕ་སྐད་གཙང་མའི་བརྒྱུད་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་རྒྱུ་ཤིན་ཏུ་གལ་ཆེ་གསུངས་ཀྱི། ད་རྒན་ལགས་ག་རེ་གསུངས་འདུག་ལབ་ཡིན་ན་ཉན་རྩལ་ལབ་ཞིག་འདུག་ག་ཉན་ལབ་ན་ད་ཨིན་ཇི་ནང་བཤད་ན་listening skill ལབ་འདུག་ག་ཨམ་ཅོག་ཉན་ཞིག་མེད་པས། ཨམ་ཅོག་ཉན་དེ་ཡིན་པ་ཡིན་ན་ང་ཚོ་སྐད་ཡིག་ག་འདྲ་ཅིག་སྦྱངས་པ་ནི་རྨང་གཞི་རེད། རྨང་གཞི་ལབ་ན་foundation basic ལབ་རེད་པ། འོང་དེ་རེད་གསུང་གི་རེད་པ། ཨ་ནི་ང་ཚོ་ཆུང་དུས་ཡིན་པ་ཡིན་ནའི་ལས་ཨ་ནི་སྐད་ཡིག་ག་འདྲ་ཅིག་སྦྱངས་པ་ཡིན་ནའི་ལས་ཨ་ནི་དེ་སྦྱང་དུས་ཙམ་པ་ཡིན་ནའི་ག་འདྲ་ཅིག་ཉན་པ་ཡིན་ནའི་ལས་ཨ་ནི་སོ་སོ་ཤེས་ཀྱི་འདུག་ག་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་འདུག་ག་དཔེ་ཆ་བཞག་པ་ཡིན་ན་ང་ཚོ་རྒྱ་གར་ནང་སླེབས་བྱས་ནི་རྒྱ་གར་གྱི་ལྟད་མོ་བལྟས། ཨ་ནི་རྒྱ་གར་གྱི་ད་གཞས་དེ་ཚོ་ཉན། ཨ་ནི་སྦྱངས་ཡོད་མ་རེད། ད་ རྦད་དེ་རྐང་བཙུགས་ནས་སྦྱང་ག་གལ་ཆེ་ཡོད་མ་རེད། ཡིན་ནའི་ལས་སྤུ་གུ་མང་ཆེ་ཅིག་ནི་རྒྱ་གར་སྐད་ནི་རྦད་དེ་ཡག་པོ་ཞེ་དྲག་འདུག་ག། འོ་དེ་འདྲས་ཅིག་བྱས་ཚོར་སྣང་ཤུགས་ཆེན་པོ་ཅིག་སྐྱེ་གི་འདུག་ག། བྱས་ཙང་དཔེ་ཆ་བཞག་པ་ན་ང་ཚོ་བོད་ནང་ཡོད་རྒྱུ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ནི་བོད་ནང་འཚར་ལོངས་བྱེད་རྒྱུ་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཆུང་ཆུང་གི་དུས་ཡིན་པ་ཡིན་ན་ད་ལྟད་མོ་ལྟ་ཡ་དེ་ཚོ་གསར་འགྱུར་ཡིན་ནའི་ག་རེ་ཡིན་ནའི་ལས་ནི་ཁོར་ཡུག་ཡིན་ནའི་རྒྱ་མི་རྐྱང་རེད་པ། བྱས་ཙང་རྒྱ་མི་མང་པོ་ཅིག་ཡོད་རྒྱུ་གི་ཁོར་ཡུག་དེ་ན་རང་བཞིན་མེད་པ་དུ་ཤེས་འགྲོ་གི་འདུག་ག། རྒྱ་ཡིག་ལབ་པ་ཡིན་ན། བྱས་ཙང་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ནི་དེ་ལྟ་བུའི་སྐད་ཡིག་དེ་ལ་བྱང་ཆ་ཆེ་བ་དང་ཚོར་ཤུགས་ཆེ་བ་གནང་། འོ་འདི་ཁོར་ཡུག་ག་འདྲ་ཅིག་ནང་བསྡད་པ་ཡིན་ནའི་ལས་ནི་སོ་སོ་ཨམ་ཅོག་གོ་བསྡད་ཅིག་མེད་པའི་དཔེ་ཆ་བཞག་ན་ཁྱེད་རང་ཚོ་ཧྥ་རན་སི་ལ་ཡོད་རྒྱུ་གི་གྲོགས་པོ་གྲོགས་མོ་ཡིན་པ་ཡིན་ན་སོ་སོ་སྤུ་གུ་དེ་ཚོ་ཧྥ་རན་སི་ལ་ནི་ལབ་སང་ཁོ་རང་ཤེས་འགྲོ་གི་འདུག་ཡང་ཧྥ་རན་སི་དེ་མིན་ན་ཅིག་ལབ་མཁན་མེད་པ་ཡིན་ནའི་ལས་སོ་སོ་སྐད་རྒྱབ་ཡ་ཚོ་འདྲ་ད་ཤེས་འགྲོ་གི་འདུག་འོ་འདྲ་སོ་ཅིག་གི་ནི་ཚོར་སྣང་ཤུགས་ཆེན་པོ་ཅིག་ཡོད་རེད་གསུང་གི། དེས་ན་ང་ཚོའི་སློབ་མ་དང་བུ་ཕྲུག་ལ་ནི་ང་ཚོས་ནི་ད་གལ་སྲིད་ཁྱེད་རང་རྒན་ལགས་ཡིན་པ་ཡིན་ན་གལ་སྲིད་ཁྱེད་རང་ཕ་མ་ཡིན་པ་ཡིན་ན་ད་ཕ་མ་ཡིན་ནའི་ལས་ནི་སྤུ་གུའི་རྒན་ལགས་དང་པོ་དེ་རེད་པ། བྱས་ཙང་ནི་སོ་སོའི་ངོས་ནས་ཕ་སྐད་གཙང་མ་ཕ་སྐད་གཙང་མ་སྐྱོན་ཡ་དེ་ཡིན་པ་ཡིན་ན་ནི་གལ་ཆེན་པོ་ཞེ་དྲག་རེད་གསུངས། ག་ཅི་ལབ་ན་གལ་སྲིད་པཱ་ལགས་དང་ཨ་མ་ལགས་ཁྱེད་རང་གི་ནང་ལ་སོ་སོ་བོད་སྐད་གཙང་མ་རེ་ཞིག་བརྒྱབ་པ་ཡིན་ན་སྤུ་གུ་དེ་ཨམ་ཅོག་ཉན་བསྡད་རེད་པ། པཱ་ལགས་ཨ་མ་ལགས་ག་རེ་བཤད་ཡོད་ན་བསམ་ལྐོག་ལྟ་བྱས་བསྡད་རེད་པ། ཨོ་པཱ་ལགས་ཨ་མ་ལགས་དེ་ཅིག་གྲོང་པའི་རྨོ་སྒྲོལ་མ་ལ་ཅིག་ཁ་བཏང་བསྡད་འདུག་ག་བསམ། ཨམ་ཅོག་ཉན་བསྡད་པ་ཡ་པཱ་ལགས་ཀྱིས་ཅིག་ཁོ་རང་གི་གྲོགས་པོ་དེ་དངུལ་ཅིག་ཡ་ནི་ཚུར་རག་མི་འདུག་ག་བསམ་འདུག་བྱས་ནས་ལྐོག་ལྟ་རྒྱག་རེད་པ། ཨོ་པཱ་ལགས་དེ་རིང་ལས་ཀ་ཕྱིན་བྱས་འདི་འདྲ་བྱས་ཤག་ཨོ་ཨ་མ་ལགས་ཀྱིས་མཆུ་ཏོ་བྱུག་ཡས་གསར་པ་ཞིག་ཉོས་ཤག་འདུག་བྱས་ནས་ལྐོག་ལྟ་ཉན་བསྡད་རེད་པ། བྱས་ཙང་སྤུ་གུ་ཡིན་པ་ཡིན་ནའི་ལས་སོ་སོའི་ཕ་མའི་རྩ་ནས་ཨམ་ཅོག་ཉན་བྱས་ནི་ག་རེ་ཤེས་ཀྱི་རེད་ལབ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་ཨོ་བོད་སྐད་གཙང་མ་ཞིག་སྐྱོན་པ་ཡིན་ན་གཙང་མ་གཙང་རྐྱང་ཞིག་སྐྱོན་པ་ཡིན་ན་ནི་སྤུ་གུ་དེ་ཡིན་པ་ཡིན་ན་རང་བཞིན་མེད་པ་ནི་ཡག་པོ་ཆགས་ཡ་ཅིག་འདུག་ག། ཨ་ནི་ཕ་སྐད་གཙང་མའི་གླུ། དེ་ནས་རྒན་ལགས་ག་རེ་གསུངས་འདུག་ལབ་ན་ཁྱིམ་དུ་ཕ་སྐད་གཙང་མའི་གླུ། ཨ་ནི་གཞས་བཏང་པ་ཡིན་ན་ད་ང་རང་ཚོ་ད་ལྟ་ཡིན་པ་ཡིན་ན་དངོས་གནས་ཁོ་རང་སྔོན་མ་ལོ་10ཕར་བཞག་ལོ་5ད་སྔོན་ནས་ཡིན་པ་ཡིན་ན་ང་ཚོ་བོད་པ་འཛོམས་འཛོམས་ར་ཡིན་པ་ཡིན་ནའི་རེད། ནི་ད་ག་རེ་ཡིན་པ་ཡིན་ནའི་ལ་རྒྱ་གར་གཞས་ཡང་མིན་ན་ཨིན་ཇི་གཞས་རེད་པ། ད་དེ་རིང་ཁ་སང་ཡར་རྒྱས་ག་པར་ཕྱིན་འདུག་ལབ་ཡིན་ན་ཧང་སང་ཡ། ང་ཚོ་ཡིན་པ་ཡིན་ན་ལྷག་པར་དུ་ལྷག་དཀར་དུ་ཡིན་པ་ཡིན་ན་ང་ཚོ་ཚང་མ་ལ་བོད་ཆས་གཙང་གཙང་ཞིག་གོན་བྱས་ནི་རྦད་དེ་སྒོར་གཞས་འཁྲབ་ཡ་བྱས། གཞས་ཡིན་པ་ཡིན་ནའི་ལས་དང་དོད་ཆེན་པོ་བྱས། ཕྱུ་པ་ཡིན་ནའི་ལས་དང་དོད་ཆེན་པོ་བྱས་ནི་རྦད་དེ་འགྲན་བསྡུར་གྱི་རྣམ་པ་ཡིན་པ་ཡིན་ནའི་རེད། སྣང་བ་སྐྱིད་སྐྱིད་ཀྱི་རྣམ་པ་ཡིན་པ་ཡིན་ནའི་ལས་དངོས་གནས་ཁོ་རང་མཐོང་ཡ་ཞེ་དྲག་འདུག་ག། ཨ་ནི་བོད་པའི་གཞིས་ཆགས་འདུག་ག་ག་དུས་ཕྱིན་པ་ཡིན་ནའི་ལས་ཨ་ནི་སྒོར་གཞས་འཁྲབ་ཡ་བཟོ་ད་སྣང་བ་སྐྱིད་པོ་ཞེ་དྲག་འདུག་ག། འོ་འདི་ཡག་པོ་ཞེ་དྲག་འདུག་ག། བྱས་ཙང་འདི་ཡིན་པ་ཡིན་ན་ང་ཚོ་སྒོར་གཞས་འཁྲབ་དུས་རྒྱ་གར་གཞས་ཅིག་གློད་བྱས་སྒོར་གཞས་འཁྲབ་ཀྱི་མ་རེད་པ། ང་ད་འཁྲབ་ཤེས་མེད་དེ། ཡིན་ནའི་ལས་ང་ཚོས་ག་རེ་གནང་དགོས་རེད་ལབ་ཡིན་ན་ཨ་ནི་བོད་གཞས་གློད་བྱས་ང་ཚོ་སྒོར་གཞས་འཁྲབ་དགོས་རེད་པ། དེ་ཡིན་པ་ཡིན་ན་ང་རང་ཚོའི་ད་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་འགྱུར་བ་ཆེན་པོ་ཞིག་རེད་འདུག་ག། དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་ཡག་གི་ཕྱོགས་ནས་རེད་ད། འགྱུར་བ་ཡག་པོ་ཞེ་དྲག་རེད་འདུག་ག། ང་ཚོའི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ག་འདྲ་ཡག་པོ་འཁྲབ་ཀྱི་འདུག་རེད་པ། ཁྱེད་རང་ཚོ་གཟིགས་པ་ཡིན་ན། འོ་འདི་ཡག་པོ་ཞེ་པོ་ཅིག་འདུག་རེད་པ། ཨ་ནི་རྒན་ལགས་གསུངས་ནང་བཞིན་ཁྱིམ་དུ་ཡིན་པ་ཡིན་ན་ཕ་སྐད་གཙང་མའི་གླུ། བོད་གཞས་འདི་གློད་གསུངས་འདུག་འོ་འདི་ང་ཚོ་ཡིན་པ་ཡིན་ན་ལས་སྤུ་གུ་ཆུང་ཆུང་ཚོ་རྦད་དེ་བོད་སྐད་གཙང་མའི་བོད་གཞས་འདི་རྦད་དེ་བོད་ནས་སླེབས་ཀྱོག་གི་བོད་གཞས་འདི་ཡོད་པ། འོ་འདི་ཚོ་བཏང་ཀྱོག་གི་བོད་གཞས་འདི་ཚོ་ཡིན་པ་ཡིན་ན་རྦད་དེ་ཁ་ནས་བཏང་ཤེས་མ་ཟད་འཁྲབ་ཤེས་བྱེད་འདུག་འདི་ཡིན་པ་ཡིན་ན་ལས་སྐད་ཡིག་སྦྱང་ཡག་གི་འདི་རྩལ་ཅིག་རེད་ལ་ནི་ཨ་ནི་གོ་སྐབས་བཟང་པོ་ཅིག་རེད་འདུག། ཨ་ནི་གཏམ་བཤད། ད་གཏམ་བཤད་ལབ་ཡིན་ན་ད་པཱ་ལགས་ཨ་མ་ལགས་མཉམ་དུ་སྐད་བཤད་བྱས། ཨ་ནི་སློབ་གྲྭ་ནང་ཡིན་པ་ཡིན་ན་ལས་ཡར་ལངས་བྱས་སོ་སོ་བཤད། གྲོགས་པོ་གྲོགས་མོ་བར་དུ་མཉམ་དུ་སྐད་བཤད་བྱས་བཤད་བྱས། ཨ་ནི་དེ་ནས་ཡིན་པ་ཡིན་ན་ད་ག་འདྲ་མི་འདྲ་ད་བོད་རིགས་འཛོམས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་བོད་སྐད་ཅིག་བརྒྱབ་ཡིན་ན་དེ་གཏམ་བཤད་གསུང་དགོས་རེད་པ། གཏམ་བཤད་བྱ་དགོས་རེད་པ། ཡང་སྐད་བཤད། ད་བཤད་གསུང་དགོས་རེད། ད་མང་བཤད་གསུང་དགོས་རེད། སྐད་ཡིག་བཤད་ཅིག་ལ་ཡིན་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ང་ཡིན་པ་ཡིན་ན་ད་རྒྱ་ཡིག་དེ་ཡིན་པ་ཡིན་ན་ད་ང་ད་ལྟ་རྒྱ་གར་བསྡད་དུས་ཙམ་པ་ཡིན་པ་ཡིན་ན་ལས་ཀ་བྱེད་ས་ཚང་མ་ལོ་རྒྱ་གར་མི་རེད། ཨིན་ཇི་རྒྱག་བསྡད་ཡོད་རེད། ཨིན་ཇི་དེ་ཡག་པོ་ཞིག་ད་གང་ཡང་ཡོད་མ་རེད། ཡིན་ནའི་ལས་ད་ང་གཡས་གཡོན་གྱི་མི་ཚང་མ་གྲོགས་པོ་གྲོགས་མོ་ཚང་མ་ནམ་རྒྱུན་གཤིབ་ས་དེ་ཚང་མ་བོད་རིགས་རེད་པ། ད་རྒྱ་སྐད་ཅིག་གི་བརྙན་ཐུང་བཟོས་ལབ་ཡིན་ན་རྦད་དེ་ཀླད་པའི་ནང་བསམ་གྱི་ཡོད་རེད། ཡིན་ནའི་ལས་ཁ་ནས་མར་བཤད་པ་ར། ཨ་ནི་བོད་སྐད་བཟོ་ཞིག་དང་ཨིན་ཇིའི་སྐད་བཤད་མཁན་བཟོ་ཞིག་ཁྱད་མཚར་ཞིག་འདུག་ག། འོ་འདི་ནང་བཞིན་གྱི་ཨ་ནི་རྒན་ལགས་ག་རེ་གསུངས་འདུག་ལབ་ན་ནི་མར་བཤད་གསུང་གི་ཡོད་རེད། ད་མར་བཤད་བཤད་པ་ཡིན་ན་ད་ཨ་ནི་ག་ལེ་ག་ལེ་དེ་རིང་ལམ་སང་ཐེངས་མ་གཅིག་བཤད་པ་ད་ཨ་ནི་ཡར་རྒྱས་འགྲོ་ཡ་ད་འདི་ཡོད་མ་རེད། ཡིན་ནའི་ལས་ག་ལེ་ག་ལེ་ཡར་རྒྱས་ཧ་ཅང་གི་ཆེན་པོ་ཅིག་འགྲོ་གི་རེད་པ། བྱས་ཙང་ཨ་ནི་དེ་རིང་དང་པོ་བཤད་དུས་ཙམ་པ་སོ་སོའི་སེམས་ནང་ཨོ་ད་ང་བོད་སྐད་ཡག་པོ་མེད། ང་ཤེས་མེད། ཨ་ནི་སང་ཉིན་འདི་འདྲ་བསམ་པ་ཡིན་ན་གནངས་ཉིན་འདི་འདྲ་བསམ་པ་ཡིན་ན་རྦད་དེ་ཁྱེད་རང་ཡར་རྒྱས་འགྲོ་གི་མ་རེད་པ། བྱས་ཙང་ཁ་ཤས་ང་ཚོའི་གྲོགས་པོ་གྲོགས་མོ་ཁ་ཤས་ཡིན་པ་ཡིན་ན་ད་སོ་སོ་སྐྱེ་ས་དེ་ཡིན་པ་ཡིན་ནའི་རེད། རྒྱ་གར་ལུང་པ་ཕྱི་རྒྱལ་ལུང་པ་འདྲ་བྱས་ཁོར་ཡུག་དེ་ཡིན་པ་ཡིན་ནའི་ལས་ཁག་ཡོད་མ་རེད་པ། བྱས་ཙང་སྐད་ཆ་ཅིག་བཤད་དུས་ཡིན་པ་ཡིན་ནའི་ལས་བོད་སྐད་དེ་རྒྱག་དུས་ཡིན་པ་ཡིན་ནའི་ལས་ཨ་ནི་ད་ཨིན་ཇིའི་གདངས་བཟོ་དང་རྒྱ་གར་གྱི་གདངས་བཟོ་འདྲ་སླེབས་འདུག་ག། བྱས་ཙང་ཨ་འདྲ་ཡིན་པ་ཡིན་ན་སེམས་ཤུགས་ནམ་ཡང་མ་ཆག་བྱས་ཁྱེད་རང་ངོས་ནས་བཤད་ན་ད་སོ་སོའི་གྲོགས་པོ་གྲོགས་མོ་པཱ་ལགས་ཨ་མ་ལགས་སུ་ཐུག་དུས་ཡིན་པ་ཡིན་ནའི་ལས་བོད་སྐད་ནང་བཤད་ན་ད་ཡར་རྒྱས་འགྲོ་གི་རེད་ད། འོ་གསུངས་འདུག། ཨ་ནི་གློག་བརྙན་ལྟ་ཡ་ཞིག་འདུག་ག། ད་གློག་བརྙན་ལྟ་ཡ་དེ་ཡིན་པ་ཡིན་ན་ད་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ཡིན་པ་ཡིན་ན་བོད་ནང་ཡིན་པ་ཡིན་ན་ལས་ད་བོད་ནང་ད་འདི་མང་པོ་འདུག། རྒྱ་མིའི་ལྟད་མོ་འདྲ་བོད་སྐད་ནང་མར་བསྒྱུར་རྒྱུ་འདྲ་མང་པོ་འདུག། ང་ཡིན་པ་ཡིན་ན་ཆུང་ཆུང་གི་དུས་ལྟད་མོ་འདྲ་བལྟས་བྱས་འཚར་ལོངས་བྱེད་རྒྱུ་གི་བུ་མོ་ཅིག་ཡིན་པ། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་ཡིན། ལྷ་གོས་རྡོ་རིང་གསེར་གྱི་མེ་ལོང་ལ་ད་བ་ཀི་བདུད་མོ་བྱས་པ་འོ་འདི་རྒྱལ་པོ་ཁྲུས་བྱས་བྱས་ཨ་ནི་ཁོ་རང་གི་རྒྱལ་སྲིད་དེ་ནུབ་ཡ་བྱས་པ་ཨ་འདྲ་ལྟད་མོ་ལྟ་གི་ཡོད་རེད་པ། ཨ་འདྲ་ལྟད་མོ་ལྟ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སོ་སོ་དངོས་གནས་ཁོ་རང་ བེད་སྤྱོད་ཆེན་པོ་ཞེ་དྲག་འདུག་ག། ད་སྤྱིར་བཏང་ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་ན་བོད་པ་རང་གི་ལྟད་མོ་འཁྲབ་རྒྱུ་དཀོན་པོ་ཞེ་དྲག་རེད་པ། ཡང་ཡོད་ཡོད་རེད། ཡིན་ནའི་ལས་ལྟད་མོ་འཁྲབ་མཁན་ལས་ཡང་མིན་ན་ཨིན་ཇིའི་སྐད་ཡང་མིན་ན་རྒྱ་གར་སྐད་རྒྱ་གར་ཟེར་ཁ་ས་རྒྱ་མིའི་སྐད་ནང་འཁྲབ་ཀྱི་འདུག་ག། བོད་སྐད་རང་གི་ལྟད་མོ་འདི་ད་དེ་རིང་ཁ་སང་ཡིན་པ་ན་ཡུ་ཊུབ་པར་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ཡུ་ཊུབ་པར་བརྙན་ཐུང་བཟོ་མཁན་སུས་ད་ག་ན་མ་ད་བརྙན་ཐུང་བཟོ་མཁན་བོད་སྐད་རྒྱག་མཁན་ཚོ་ཁྱེད་རང་ཚོ་གསན་ན་ད་ཡང་ཡག་པོ་ཡོད་རེད་པ། དེ་ནང་བཞིན་གྱི་ནི་ང་ཚོ་རྒྱ་གར་ནང་ལ་ཡིན་པ་ཡིན་ན་ད་སངས་རྒྱས་སྤྱན་རས་གཟིགས་ཀྱི་ནི་བརྙན་ཐུང་ཁོང་གི་བཀའ་སློབ་ཁོང་གིས་ད་བཀའ་ཆོས་གནང་རྒྱུ་ཚང་མ་ལོ་མཇལ་ཡོད་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་འདུག་གཟིགས་པ་ཡིན་ན་གོ་སྐབས་མང་པོ་ཞེ་དྲག་ཡོད་རེད་པ། འོང་དེ་གསུང་གི་འདུག་ཨ་ནི་འདུག་བྱས་ནས་བོད་སྐད་རྒན་ལགས་ཡིན་པ་ཡིན་ནའི་ལས་ཨ་ནི་འཛིན་གྲྭའི་ནང་ཡིན་པ་ཡིན་ན་ཨ་འདྲ་མིན་པ་བྱས་སོ་སོ་དགེ་རྒན་ཅིག་ཡིན་པའི་ཆ་མཚོན་དགེ་རྒན་ཅིག་ཡིན་སོ་སོ་དགེ་རྒན་ཅིག་ཡིན་དུས་ཙམ་པས་ཨ་ནི་བོད་སྐད་གཙང་མའི་ཐོག་ནས་སློབ་ཁྲིད་གནང་ཡ། ད་གལ་སྲིད་སོ་སོ་རྒན་ལགས་དེ་ཡིན་པ་ཡིན་ན་ཨིན་ཇི་བསླབ་གནང་གི་ཡོད་ན་ཡང་བོད་སྐད་གཙང་མ་རྒྱབ་ལ་ཡོང་གི་མ་རེད་པ། བྱས་ཙང་ཨིན་ཇིའི་ཐོག་ནས་བསླབ་གནང་དགོས་རེད། ད་བོད་ཡིག་རྒན་ལགས་ཡིན་པ་ན་བོད་ཡིག་རྒན་ལགས་ཀྱིས་ད་བོད་སྐད་གཙང་མ་ཞིག་སྐྱོན་དང་ཡག་པོ་ཡོད་རེད། ཨ་ནི་སློབ་ཚན་གྲོལ་སོང་ན་སློབ་ཕྲུག་མཉམ་དུ་སྐད་བཀའ་མོལ་གནང་དུས་ཙམ་པ་ཡིན་པ་ཡིན་ན་ཡང་བོད་སྐད་གཙང་མ་ཞིག་སྐྱོན་དང་ཨོ་ང་ཚོའི་རྒན་ལགས་དེ་དངོས་གནས་ཁོ་རང་བོད་སྐད་སྙན་པོ་ཞེ་པོ་ཞིག་སྐྱོན་དང་གཙང་མ་ཞེ་པོ་ཞིག་སྐྱོན་དང་ང་ཚོ་ཡང་འདྲ་ཅིག་རྒྱབ་ཐུབ་བྱེད་འོ་བསམ་བསམ་སྤུ་གུ་ལ་ཡང་སེམས་ཤུགས་སྤར་ཡས་ཀྱི་གར་སྟེགས་ཅིག་བསྐྲུན་གནང་དང་ཡག་པོ་ཡོད་རེད། རྒན་ལགས་གསུངས་ཤག་ཉན་ཚད་དེ་ཡིན་པ་ཡིན་ན། ཁྱིམ་དུ་ཕ་མས་བོད་སྐད་གཙང་མ་ཤོད་པའི་ཁོར་ཡུག་བསྐྲུན་དགོས། གོང་དུ་ཞུས་པ་ནང་བཞིན་ཁྱིམ་ཚང་ལ་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་ཀྱིས་རྦད་དེ་ཨ་ཞང་ལགས་དང་ཨ་ཁུ་ལགས་སུ་ཡིན་པ་ཡིན་ན་བོད་སྐད་གཙང་མ་ཞིག་སྐྱོན་རོགས་གནང་། ཉལ་ཁ་སོགས་སུ་ཕྲུ་གུ་ལ་བོད་སྐད་ཀྱི་སྒྲུང་ངེས་པར་དུ་ཤོད་དགོས། ད་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་གོམས་གཤིས་དེ་ཡོད་ན་མེད་ན་ཧ་མ་སོང་། ད་དེ་རིང་ཁ་སང་ད་ཡོད་ཀྱི་རེད་པ། ང་ཆུང་ཆུང་དུས་ཡིན་པ་ཡིན་ན་ད་ཧ་ལམ་དཀའ་ལས་ཁག་པོ་རེད་པ། ཕ་མས་ནི་ཉལ་སྡོད་དུས་སྒྲུང་བཤད་སོང་དེ་ད་དཀའ་ལས་ཁག་པོ་རེད། ཡིན་ནའི་ངའི་རྨོ་ལགས་ཀྱིས་ད་ང་དགོང་དག་རྟག་པར་ང་གཉིས་རྨོ་ལགས་ང་གཉིས་མཉམ་དུ་ཉལ་བསྡད་དུས་ཙམ་པ་ཡིན་པ་ཡིན་ན་རྨོ་ལགས་ང་སྒྲུང་མང་པོ་ཞིག་གསུངས་འདུག་ངས་ད་དེ་རིང་ཁ་སང་ཡུ་ཊུབ་ནང་སྒྲུང་འདྲ་མི་འདྲ་མང་པོ་བཤད་འདུག་འོ་དེ་ཆུང་ཆུང་དུས་རྨོ་ལགས་སྒྲུང་གསུང་གསུང་ཉིད་ཀྱི་བཀའ་དྲིན་རེད་པ། བྱས་ཙང་ནི་སྒྲུང་མང་པོ་ཞིག་གསུང་དུས་ཙམ་པ་ཡིན་ན་བག་ཆགས་ཆེན་པོ་བཞག་འདུག་རེད་པ། སོ་སོ་སྐད་ཡིག་ཐོག་ནས་ཡིན་པ་ཡིན་ན་གང་ལྟར་མ་ལྟར་གང་ལྟར་བསམ་བློ་མང་པོ་བཏང་ཡ་དང་བསམ་བློ་ཅིག་ཅིག་བཏང་ཡ་བྱུང་མ་རེད། ད་འོ་འདི་ཕན་ཐོགས་འདུག་རེད་པ། བསམ་བློ་ཨོ་འདིའི་རྗེས་ལ་འདི་འདུག་འདུག་བྱས་ཤག་ལ་བསམ་མང་པོ་བཏང་ཡ་ཞིག་གི་ཕན་ཐོགས་འདུག་རེད་པ། བྱས་ཙང་པཱ་ལགས་ཨ་མ་ལགས་ཁྱེད་རང་ཡིན་མིན་ནས་ལ་དགོང་དག་ཉལ་དུས་ཙམ་པ་སྤུ་གུ་འདི་སྐྱིད་བསྡད་ཤག་པཱ་ལགས་ཨ་མ་ལགས་དེ་ཉལ་པཱ་ལགས་དེའི་སེམས་ག་རེ་ཨ་མ་ལགས་དེའི་སེམས་སྤུ་གུ་ལ་ནི་སྤུ་གུ་སྒྲུང་བཤད་གནང་དང་ནི་སྤུ་གུ་ལ་དངོས་གནས་འོ་རེ་ཆེན་པོ་ཆགས་དུས་ཡིན་པ་ནས་ལས་ནི་བེད་སྤྱོད་ཆེན་པོ་བཞག་ཡོད་རེད་བསམ་གྱི་འདུག་རེད་པ། བྱས་ཙང་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཉལ་ཁ་ནི་སྤུ་གུ་དེ་མར་ཉལ་ནི་ད་ལྟ་ཨིན་ཇི་མིན་ཚོ་སྒྲུང་ཀློག་བྱེད་དུས་ཡང་ག་རེ་bedtime story ནང་བཞིན་ལབ་དུས་ཡང་ཉལ་དུས་ཉལ་ཁ་ལ་མ་སྤུ་གུ་དེ་མར་ཉལ་ལྟད་མོ་ནང་སྒྲུང་ཞིག་ཀློག་བྱེད་དུས་Once upon a time སྔོན་མ་སྔོན་མ་ཅིག་ལ་རྒྱལ་པོ་ཅིག་ལ་བཙུན་མོ་ཅིག་ཡོད་རེད། འོང་དུ་བྱས་ན་འདྲ་བཤད་ཁ་བྱེད་དུས་འོང་དེ་ང་རང་ཚོས་བཤད་ནས་ལས་འགྲིག་གོ་ད་བྱས་ཙང་བོད་སྐད་ནང་གལ་སྲིད་སྒྲུང་མེད་པ་ཡིན་ན་སོ་ཆུང་ཆུང་དུས་ག་རེ་བྱུང་རྒྱུ་གི་སྒྲུང་འདྲ་མེད་པས་འོང་སྤུ་གུ་བོད་སྐད་གཙང་མའི་ཐོག་ནས་བཤད་ན་ད་གཅིག་པ་རེད་པ། སྒྲུང་འདི་མེད་པ་ཡིན་ན། ཕ་མས་ཕྲུ་གུ་ལ་རྩེད་ཆས་ལྷན་རྩེད་མོ་རྩེ་གིན་སྒྲུང་ཤོད་དགོས་ས་འོང་དེ་ཨ་ནི་ཕ་མས་མིན་ན་ད་ད་ལྟ་སྤུ་གུ་མཉམ་དུ་རྩེད་མོ་རྩེ་དེ་རེད་པ། རྩེད་མོ་ད་ང་ཚོ་རྩེད་མོ་འདྲ་མ་འདྲ་རྩེ་ག་འགྲོ་རེད་པ། ཕྱི་ལོགས་རྩེ་ག་འགྲོ་རེད། ནང་ལ་རྩེ་གི་རེད། ཨ་ནི་ག་ན་མ་ད་རྩེད་མོ་རྩེ་དུས་རྩེད་མོ་རྩེ་གི་རྩེ་གི་ཨ་ནི་ཁ་བཙུམ་མ་བསྡད་བྱས་རེད་པ། པ་ཕ་ཨ་མ་ཁ་པར་ཕུར་མ་བསྡད་བྱས་ཨ་ནི་སྤུ་གུ་ལ་རྩེད་མོ་རྩེ་གི་རྩེ་གི་མཉམ་དུ་སྒྲུང་བཤད་འོ་རེད་གསུངས་རྒན་ལགས་ཀྱིས། ཁ་ཆེན་ལབ་ཡིན་ན་སྤུ་གུ་དེ་ཉན་བསྡད་རེད་པ། ཡང་པཱ་ལགས་ཨ་མ་ལགས་སྒྲུང་བཤད་ཁྱོད་ཨ་མཆོག་ནང་ཉན་བསྡད་དུས་འོང་དེ་ཉན་རྩལ་ལ་དེ་ཡར་རྒྱས་འགྲོ་གི་རེད་ད། དེ་ནས་ཡིན་པ་ཡིན་ན་རྒན་རབས་ལྷན་དུ་འདུག་ནས་རྒན་པའི་སྐད་ཆ་ལ་ངེས་པར་དུ་ཉན་དུ་འཇུག་དགོས་ས། དེ་ནས་ཡིན་པ་ཡིན་ན་ད་ང་ཚོ་རྒན་རབས་ལབ་ཡིན་ན་ད་ང་རང་ཚོ་ལས་དགུང་ལོ་བགྲེས་པ། ལོ་ཆེ་ང་ཚོའི་སྤོ་ལགས་རྨོ་ལགས་ཡིན་པ་ཡིན་ནའི་རེད། པཱ་ལགས་ཨ་མ་ལགས་ཁོ་རང་ཚོ་རྒན་རབས་རེད་པ། རྒན་རབས་ཡིན་པ་ཡིན་ན་ཁོ་རང་ཚོའི་ད་མི་ཚེའི་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་དུས་ཙམ་པས་ཨ་ནི་ང་ཉི་མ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 ་བོད་ལ་ཡོད་དུས་འདི་འདྲ་འདི་བྱས་སོང་། ཨ་ནི་བཙན་བྱོལ་ནང་སླེབས་དུས་འདི་འདྲ་འདི་བྱས་སོང་། ད་ལོ་རྒྱུས་མང་པོ་བཞག་ཡོད་རེད་པ། ང་ཉི་མ་ཆང་ས་ཁྱེར་པོ་འདི་འདྲ་ཐུག་སོང་ཟེར་བ། ཨ་ནི་སྤུ་གུ་འདུག་སེ་སྐྱེས་ཡིན། ད་ག་ནམ་ད་རྒན་རབས་རྣམ་པ་ཚོ་ལ་སྒྲུང་དངོས་གནས་མང་པོ་ཞིག་བཤད་ཡོད་རེད་པ། ཁོ་རང་ཚོ་སྒྲུང་གི་བང་མཛོད་རེད་ལབ་ནས་ལས་འགྲོ་གི་རེད་པ། བྱས་ཙང་ཁོ་རང་ཚོ་ཡིན་པ་ཡིན་ན་སྒྲུང་མང་པོ་ཞིག་གསུངས་ཡོད་རེད་པ། སྒྲུང་ལབ་ན་ཡིན་གཅིག་མིན་གཅིག་དེབ་ནང་བཀོད་རྒྱུ་དེ་མ་བཤད་དགོས་ཡ་ཅིག་གང་ཡང་ཡོད་མ་རེད། སྒྲུང་ལབ་ཡིན་ན་ངའི་མི་ཚེའི་ལོ་རྒྱུས། ཁྱེད་རང་གི་མི་ཚེའི་ལོ་རྒྱུས། ཡང་མེད་པ་ཡིན་ན་ཁྱེད་རང་དང་ཁྱེད་རང་གི་སྐུ་ཟླ་ག་འདྲས་ཐུག་ཡོད་མེད་ཀྱི་ལོ་རྒྱུས་ཤིག་མེད་པས་དེ་ཚང་མ་ལ་གསུངས་ཡོད་རེད་པ། ཡང་མེད་ན་ཁྱེད་རང་སྨན་ཁང་ནང་ལ་སྤུ་གུ་སྐྱེ་དུས་ཙམ་པས་ཅིག་སྡུག་པོ་མྱངས་རྒྱུ་བྱུང་མ་རེད་པ། འོང་བྱས་ཡང་མེད་པ་ཡིན་ན་ནི་ཁ་ལག་བཟོ་དུས་ཙམ་པས་ཅིག་ཡོད་རེད་པ། དེ་འདུག་བཟོས་རེད། དེ་ཚང་མ་ལ་སྒྲུང་རེད་པ། ཡང་སྒྲུང་ལབ་ན་ཡིན་གཅིག་མིན་གཅིག་གནའ་སྔ་མོ་སྔ་མོ་ཅིག་བྱས་དེ་འདྲའི་ཁ་ཤས་བཤད་ཤེས་མེད་གསུངས་འདུག་ཨ་འདྲ་དགོས་མ་རེད་པ། སྒྲུང་ག་རེ་ཡིན་པ་ནས་སྒྲུང་། དེ་རིང་ང་ཕྱི་ལོགས་ཚལ་ཉོ་ག་ཕྱིན་བྱས་ནི་རྒྱ་གར་ཞིག་ཐུག་སོང་། རྒྱ་གར་དེ་ཡིན་པ་ན་ནི་དངུལ་མེད་ལབ་འདུག་དངུལ་མེད་ཟེར་དུས་ཙམ་ཨ་ནི་ཁོ་རང་དཀའ་ལས་ཞེ་དྲག་འདུག་སྦག་སྦག་སྣུམ་མི་འདུག་ཟེར་གི། སྣུམ་མེད་དུས་ཙམ་ང་སློང་སོང་ཟེར་བ། སློང་དུས་ཙམ་པ་ཡིན་པ་ན་ངས་རོགས་པ་བྱས་བྱས་ནི་ ཁོ་སྣུམ་བླུགས་སར་ཕྱིན་བྱས་སྒོར་མོ་200་སྦག་སྦག་སྣུམ་བླུགས་ཡིན་ཟེར་དུས་ཙང་དེ་སྒྲུང་ཞིག་རོགས་ཡང་ཐང་ཤོད་ཡང་ང་ཕ་གིར་ཚལ་ཉོ་ག་འགྲོ་དུས་ཙམ་པ་ཨ་ནི་རྨོ་ལགས་ཤིག་ཐུག་སོང་། རྨོ་ལགས་དེ་དངུལ་ཁུག་རྦད་དེ་བརྗེད་བཞག་ཟེར་གྱི་ཟེར་བ། ཨ་ནི་བརྗེད་དུས་ཙམ་པ་ཡིན་མིན་ན་ཀུ་ཅི་ཀུ་ཅི་ང་སྒོར་མོ་100་ཅིག་གཡར་དང་ཟེར་གྱི་རྗེས་ལ་སྤྲད་འོ་ཟེར་གྱི། རྨོ་ལགས་དེ་ནི་ངོ་ཤེས་མེད་ཟེར་བ། ཨ་ནི་ག་ན་མ་ད་སྙིང་རྗེ་སུ་རྒན་གོག་རེད་བ། ཨ་ནི་ངས་སྒོར་མོ་10་དེ་སྤྲད་སྒོར་མོ་100་དེ་སྤྲད་བཞག་ཡིན་ཟེར། དེ་སྒྲུང་ཅིག་ཆགས་ཡོད་རེད་བ། བྱས་ཙང་ག་ན་མ་ད་ཁྱེད་རང་གིས་བོད་སྐད་གཙང་མའི་ཐོག་ནས་སྒྲུང་བཤད་ན་ད་ཨ་ནི་སྤུ་གུ་ཡིན་པ་ནས་ཨམ་ཅོག་ནང་ལ་ཉན་ཚད་དེ་ཡར་རྒྱས་འགྲོ་གི་ད། འོ་འདྲ་རེད། ཨ་ནི་རྒན་རབས་རྣམས་དམིགས་བསལ་གྱིས་ང་ཚོ་རྒན་རབས་ཁོ་རང་ཚོ་ཡིན་པ་ན་ད་མང་པོ་བཞག་ཡོད་རེད་བ། ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་ད་ཁ་ཤས་ཡིན་པ་ན་ཉོབ་འགྲོ་གི་འདུག་ཕོ་དེ་སྐད་བཤད་སྙིང་བྲོ་མི་འདུག་རྨོ་དེ་སྐད་བཤད་སྙིང་བྲོ་མི་འདུག་རྒན་གོག་མཉམ་དུ་དུས་ཚོད་འགོར་བཏང་མི་འདུག་དུས་སོ་སོ་ནང་ལ་རྨོ་ལགས་བཞུགས་ནས་ལས་རྨོ་ལགས་མཉམ་དུ་ཧ་ལམ་སྐད་ཆ་བཤད་མི་འདུག་ཨ་ནི་ཐག་རིང་པོ་ཅིག་བསྡད་འདུག་ཨ་འདྲ་མེད་པ་བྱས་རྨོ་རྨོ་སྔོན་མ་རང་བོད་ནས་རྒྱ་གར་སླེབས་དུས་ཙམ་པ་ག་འདྲ་རེད། སྔོན་མ་རང་ཆུང་ཆུང་གི་དུས་ལམ་ཁ་བཟོ་དུས་ཙམ་པ་ག་ཚོད་དཀའ་ལས་བརྒྱབ་མེད་ང་ཚོ་སྒྲུང་བཤད་དང་། སོ་སོ་ད་རྨོ་ལགས་སྒྲུང་གསུང་གི་རེད་བ། ཨ་ནི་འདུག་ཕྱིན་སོ་སོ་པཱ་ལགས་ཨ་མ་ལགས་དང་སོ་སོ་ནང་མི་ཚང་མ་ལ་མཉམ་དུ་སྐད་བཤད་པ་ཡིན་ན་ནང་མི་གི་མཛའ་བཤེས་དེ་ཡར་རྒྱས་འགྲོ་གི་རེད་ལ་ནི་ཤུགས་ཆེར་འགྲོ་གི་རེད་ལ་ནི། ཨ་ནི་སོ་སོའི་ཉན་ཚད་དེ་ཡར་རྒྱས་འགྲོ་གི་རེད་བ། བྱས་ཙང་ཁེ་ཕན་ཆེན་པོ་ཞེ་དྲག་ཡོད་རྒྱུ་གི་ཨ་ནི་འདི་རེད་ཤག་རྒན་ལགས་གསུམ་པ་འདི་རེད་ཤག་རྒན་རབས་ལྷན་དུ་ཉན་དགོས་རེད་གསུང་ཡ་དེ་མཉམ་དུ་བསྡད་བྱས། སློབ་གྲྭ་དགེ་རྒན་གྱིས་བོད་སྐད་གཙང་མ་ཤོད་པའི་ཁོར་ཡུག་བསྐྲུན་དགོས། ཨ་ནི་ད་དུང་གོང་དུ་ཞུས་པ་ནང་བཞིན་རྒན་ལགས་ཀྱིས་ཡིན་གཅིག་བོད་པའི་སློབ་གྲྭ་འདྲ་ཡིན་པ་ཡིན་ན། ཨ་ནི་བོད་སྐད་གཙང་མ་གསུང་རོགས་གནང་། རྒན་ལགས་ཡིན་པ་ཡིན་ན་ང་ཚོ་དངོས་གནས་ཁོ་རང་དཔེ་ལྟ་ས་ཡོད་ན་མེད་ན་རེད་བ། ང་རང་ཡིན་པ་ཡིན་ན་སློབ་གྲྭ་སུ་ཇཱ་སློབ་གྲྭ་དང་གོ་པལ་པུར་བསྡད་དུས་ཙམ་པ་ཡིན་པ་ཡིན་ན། རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་ཧང་སང་ཡག་པོ་ཡོད་རེད་བ། ཚང་མ་ལ་བོད་སྐད་གཙང་མ་སྐྱོན་གྱི་ཡོད་རེད། ཨ་ནི་ཚང་མ་ལ་སེམས་ཤུགས་ཡོད་ཀྱི་ཡོད་རེད། བྱས་ཙང་ཨ་ནི་རྒན་ལགས་དེ་ཚོ་མཇལ་དུས་ཙམ་པ་ཡིན་པ་ཡིན་ན་ལས་དངོས་གནས་ཁོ་རང་སེམས་ནང་ལ་ཅིག་གུས་ཞབས་དང་ལྡན་པ་སེམས་ནང་དགའ་ཚོར་ལྡན་གྱི་ཨ་ནི་རྒན་ལགས་མཇལ་དུས་ཙམ་པ་ཨེ་འདྲ་ཞིག་འདུག་ཚོར་སྣང་འོང་འདི་ཅིག་བྱས་ཙང་རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་ལས་འདུག་བྱས་ནས་བོད་སྐད་གཙང་མ་སྐྱོན་རོགས་གནང་། སློབ་གྲྭ་ནང་ཡིན་པ་ཡིན་ན། དེ་ནས་ཡིན་ན་འགྲིམ་འགྲུལ་སྐབས་བོད་སྐད་གཙང་མའི་གཏམ་གླེང་ཉན་དགོས་སོ། ད་འགྲིམ་འགྲུལ་ལབ་ཡིན་ན་ད་ཡར་མར་འགྲོ་ར། ཁྱེད་རང་ནང་ནས་ལས་ཀ་ཕྱིན་ནས་ཨ་ལས་ནང་ལས་དེ་ནས་ཡིན་པ་ཡིན་ན་ཁྱེད་རང་གཟའ་སྤེན་པ་ཉི་མ་ལ་ཨ་ནི་ས་ཆ་གསར་པ་ཅིག་ལ་འགྲོ་ཡས་དེ་འདྲ་གི་ལམ་ལམ་ཁ་ལ་ཡར་མར་འགྲོ་ཡས་ཅིག་ཡོད་པ་འགྲིམ་འགྲུལ། འོ་འདི་སྐབས་སུ་ཡིན་པ་ཡིན་ན་བོད་སྐད་གཙང་མའི་གཏམ་གླེང་ཉན་དགོས། ད་ང་ཚོ་ན་ང་རང་ཚོ་ཡིན་པ་ཡིན་ན་གཏམ་གླེང་ཉན་མང་པོ་བཞག་འདུག་ཁ་པར་ནང་ཡིན་པ་ཡིན་ན། བྱས་ཙང་དེ་འདྲའི་གཏམ་གླེང་ད་སོ་སོ་སུ་དགའ་ཡོད་ནས་ལས་འོ་འདི་གཏམ་གླེང་འདི་གསན་ན་ནི་ཡག་པོ་ཡོད་རེད། འོ་འདི་ཉན་པ་ཡིན་ན་ཡང་ཉན་ཚད་དེ་ཡར་རྒྱས་འགྲོ་གི་རེད་ད། བར་གསེང་སྐབས་བོད་སྐད་གཙང་མའི་གཞས་དང་བརྙན་ལྟ་ཉན་བྱེད་དགོས། ད་བར་གསེང་ད་ང་ཚོ་སློབ་གྲྭ་སྐབས་སུ་མིན་ནས་བར་གསེང་མང་པོ་བཞག་ཡོད་རེད་པ། ད་སློབ་གྲྭ་ད་སློབ་གྲྭ་སྤུ་གུ་ད་ཁ་པར་འདྲ་ཡོད་མ་རེད་པ། ཡིན་ནའི་ལས་ཁ་པར་ལོ་རེ་འདྲ་ཡོད་མ་རེད། ཡིན་ནའི་ད་ང་ཚོ་བར་གསེང་སྐབས་སུ་ད་ང་ཚོ་ལས་ཀ་བྱེད་དུས་ཙམ་པ་ཡིན་ན་ཊི་བྷི་རེག་ལ་ཇ་འཐུང་ཡག་གི་བར་གསེང་ཡོད་རེད། ལན་ཆི་བྷི་རེག་ལ་ཉིན་གུང་ཁ་ལག་ཟ་ཡག་ངལ་གསོ་ཡོད་རེད། ཨ་ནི་ཞོགས་ཀས་ཁ་ལག་ཟ་ཡག་གི་དུས་ཚོད་སྟོང་པ་ཡོད་རེད། ད་དུས་ཚོད་སྟོང་པ་མང་པོ་ཅིག་ཡོད་རེད་པ། འོ་འདི་བར་གསེང་གསུང་གི་ཡོད་རེད། ད་བྷི་རེག་ལབ་བྱས་པ། ཊི་བྷི་རེག་ལན་ཆི་བྷི་རེག་ག་རེ་ཡིན་ནའི་བར་གསེང་སྐབས་སུ་བོད་སྐད་གཙང་མའི་གཞས་དང་བརྙན་ཉན་དགོས། གཞས་ཡིན་པ་ནའི་རེད། ད་ལྟ་ང་ཚོ་བཙན་བྱོལ་ནང་བཏང་རྒྱུ་གཞས་མང་པོ་ཡོད་རེད། བོད་ནང་བཏང་རྒྱུ་མང་པོ་དེ་ཚོ་ཉན། ཡང་མིན་ན་བརྙན་ལབ་པ་བརྙན་ཐུང་འདྲ་མང་པོ་གཟིགས་རོགས་གནང་། འོ་འདི་གསུང་གི་རྒན་ལགས་ཀྱིས། དེ་ནས་འཆད་རྩལ་ལབ་ན། གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་འཆད་རྩལ། སྐད་ཅི་འདྲ་ཞིག་ཉན་ན་དེའི་ཚོད་ཀྱིས་སྐད་ཆའི་འཆད་རྩལ་ཡང་རང་བཞིན་གྱིས་འགྱུར་བ་འགྲོ་གི་རེད་ས། དེས་ན་ང་ཚོའི་སློབ་མ་དང་ཕྲུ་གུ་རྣམས་ལ་ཕ་སྐད་གཙང་མའི་སྐད་ཆ་བཤད་རྒྱུ་དང་། འཛིན་གྲྭ་སོགས་ཀྱི་ནང་ཕ་སྐད་གཙང་མའི་ཐོག་གཏམ་གླེང་གཏམ་བཤད་སྤེལ་དུ་འཇུག་རྒྱུ། འཛིན་གྲྭ་ཙམ་མ་ཡིན་པར་རྒྱུན་ལྡན་འགྲོ་རོགས་འདུག་རོགས་བོད་སྐད་གཙང་མ་ཤོད་མཁན་དང་ལྷན་དུ་བཀའ་མོལ་གནང་གལ་ཆེ་བས། རང་གི་ཕ་སྐད་གཙང་མ་སྐྱོན་པ་ལ་ངོ་ཚ་དང་དངངས་སྐྲག་གི་ཚོར་སྣང་ཡོངས་སུ་དོར་ཏེ་རང་རང་གི་བསམ་ཚུལ་ཕ་སྐད་གཙང་མའི་ནང་བཤད་དུ་འཇུག་རྒྱུ། ཡང་སྐབས་འགར་སྒྲུང་བཤད་དུ་འཇུག་པའི་ལས་རིམ་དེས་ཀྱང་གཞོན་སྐྱེས་རྣམས་ལ་འཆད་རྩལ་གྱི་ནུས་པ་མཐོར་འདེགས་གཏོང་ཐུབ། ཨ་ནི་རྒན་ལགས་ག་རེ་གསུངས་འདུག་ལབ་ན་འཆད་རྩལ་ལབ་ན་བཤད་སི་པི་ཀིང་ལབ་ཡོད། ང་ཚོ་ཨིན་ཇི་ནང་བཤད་པ་ཡིན་ན་ད་ངས་ད་ལྟ་ཞིབ་བཤད་བསྡད་འདུག་པེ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 ག་རྟག་པར་ཞུ་ཡུ་ཊུབ་ནང་པེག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 ་ལབ་བཤད་བསྡད་པ་རེད་པ། འོ་འདི་འཆད་རྩལ་དེ་ཡིན་པ་ཡིན་ན་སི་པི་ཀིང་ལབ་རེད་པ། ཨ་ནི་འོ་འདི་ཡར་རྒྱས་བཏང་ཡ་ལ་ག་རེ་འདུག་ལབ་ཡིན་ན་ང་ཚོ་ད་སློབ་ཕྲུག་ཡོད་རེད་པ། ད་སློབ་ཕྲུག་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཕར་ཚུར་ད་གྲོགས་པོ་གྲོགས་མོ་མང་པོ་ཞིག་ཡོད་རེད་པ། འཛིན་གྲོགས་དང་འདྲ་གཅིག་པ་མང་པོ་ཡོད་དུས་ཙམ་པ་ཨ་ནི་ཕ་སྐད་གཙང་མ་བྱས་ནས་བཤད་གལ་ཆེན་པོ་ཞིག་རེད། ཨོ་དེ་རིང་རང་ལྟོ་བའི་སྙིང་རྗེ་མོ་ཞིག་འདུག་ད་རང་སྨྱུ་གུ་སྙིང་རྗེ་མོ་ཞིག་འདུག་ཨོ་རང་པཱ་ལགས་ཀྱིས་ཧོང་ཀོང་གསར་པ་ཉོས་སོང་ངས། ཨ་ནི་རང་མདང་དགོང་དགོང་དག་ཁ་ལག་ག་རེ་ཟས་ཡིན་པས། ད་ག་འདམ་ན་མང་པོ་ཞིག་བཤད་ཡོད་རེད་པ། འོ་འདི་ཚོ་ཡིན་པ་ཡིན་ན་བོད་སྐད་གཙང་མའི་ནང་བཤད་སོང་ངས། དེ་ནང་བཞིན་གྱི་ཨ་ནི་འཛིན་གྲྭའི་ནང་ལ་ཐོག་གཏམ་བཤད་སྤེལ་དུ་བཅུག་ཨ་ནི་འཛིན་གྲྭའི་ནང་ཡིན་པ་ཡིན་ན་ད་གཏམ་བཤད་བྱེད་ཡོད་བཅུག་པ། ད་སི་པིཆ་ལབ་རེད་པ། གཏམ་བཤད་ལབ་ཡིན་ན་སི་པིཆ་སྤྲད། ད་ང་ཚོ་སློབ་གྲྭ་ནང་ཡིན་པ་ཡིན་ན་སི་པིཆ་སྤྲད་དེ་གོ་སྐབས་མང་པོ་ཞིག་ཡོད་རེད་པ། བོད་སྐད་ནང་ལ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད་པ། དེ་དུས་ཡིན་པ་ཡིན་ན་ཨ་ནི་ད་སློབ་ཕྲུག་སློབ་སྦྱོང་ཡག་རེད་དེ་ཚོ་ཡར་ལངས་བྱས་བཤད་ག་བྱེད་པ། ང་ཚོ་ཡིན་པ་ཡིན་ན་ང་ཐེངས་མ་གཅིག་ཅིག་བཤད་ག་བྱས་འདར་སིག་སྐོར་ཞེ་པོ་བརྒྱབ་སོང་རེད་པ། ག་རེ་བཤད་ཡིན་ན་རྦད་དེ་ཡར་གང་ལངས་ད་དྲན་པ་བརྗེད་བྱས་རྦད་དེ། འོང་ཅེས་བྱེད་ཀྱི་འདུག་ག། བྱས་ཙང་ག་ནམ་མ་ད་ཨ་ནི་སི་པིཆ་གཏམ་བཤད་བྱས་ཏེ་ནི་བྱེད་བཅུག་རེད་གསུང་གི། འཛིན་གྲྭ་ཙམ་མ་ཡིན་པ། འཛིན་གྲྭ་གཅིག་པོ་མིན་པ་བྱས་ནམ་རྒྱུན་གྱི་ནི་ད་རོགས་པ་མཉམ་དུ་འགྲོ་དུས་ཙམ་ཡིན་ན་བོད་སྐད་གཙང་མའི་ནང་བཤད་པ་ཡིན་པ་ཡིན་ན་ཨ་ནི་གལ་ཆེན་པོ་ཞེ་དྲག་རེད་གསུང་གི་རྒན་ལགས་ཀྱིས། བྱས་ཙང་རང་གི་ཕ་སྐད་གཙང་མ་བསྐྱོན་པ་ལ་ངོ་ཚ་དང་དངངས་སྐྲག་གི་ཚོར་སྣང་ཡོངས་སུ་དོར་ཏེ་རང་རང་གི་བསམ་ཚུལ་དང་ཕ་སྐད་གཙང་མའི་ནང་བཤད་དུ་འཇུག་དགོས། ད་ང་ཚོ་བོད་རིགས་མང་པོ་ཅིག་གིས་བཙན་བྱོལ་ནང་ཡོད་པའི་ན་ཚ། བོད་ནང་ཡོད་པའི་ན་ཚ་མང་པོ་ཅིག་ཡིན་པ་ཡིན་ན་ད་འདྲ་ཅིག་ཞེད་སྣང་དང་དངངས་སྐྲག་ཞེ་དྲག་འདུག་ག། འདི་ག་རེ་འདུག་ལབ་ཡིན་ན། ཨོ་ངས་འདི་སྐད་བཤད་པ་ཡིན་ན་ཨ་ནི་མི་གཞན་པ་ཅིག་ཡང་ང་འཕྱ་ལད་རྒྱག་མི་ཡོང་བསམ་གྱི་དངངས་སྐྲག་དང་ཞེད་སྣང་ཞེ་དྲག་འདུག་ག། འོ་འདི་སྤང་གསུང་གི། བྱས་ཙང་ཨ་ནི་སོ་སོའི་ངོས་ནས་ད་ག་རེ་ཡིན་པ་ཡིན་ན་ལ་བོད་སྐད་གཙང་མའི་ཐོག་ནས་ཨ་ནི་ཚིག་མ་གཙང་པ་ཡིན་ན་ལབ་སང་ལོ་ཚིག་མཛོད་བེད་སྤྱོད་བཏང་ཞུ་བ། ཚིག་མཛོད་བེད་སྤྱོད་བཏང་བྱས་ཨ་ནི་འཚོལ་བྱས་ཨ་ནི་ཚིག་འདི་ཤེས་པ་བྱས། ག་ལེ་ག་ལེ་འདུག་བྱས་གཏམ་བཤད་བྱས་སྐད་བཤད་བྱས་པ་ཡིན་ན་ཨ་ནི་འདྲའི་དངངས་སྐྲག་དང་འདྲ་སྐྱེ་ཡོང་མ་རེད་གསུང་གི་རྒན་ལགས་ཀྱིས། བྱས་ཙང་བསམ་ཚུལ་དེ་མར་བཤད་གསུང་གི། བསམ་ཚུལ་ལབ་ཡིན་thoughts་ལབ་རེད་པ། ཨིན་ཇི་ནང་བཤད་པ་ཡིན་ན་idea, thoughts། ཨ་ནི་སོ་སོ་ག་རེ་ཡིན་པ་ཡིན་ན་ལ་འོ་ན་མར་བཤད། ཨ་ནི་དཔེ་ཆ་བཞག་པ་ཡིན་ན་ལས་ཀ་བྱེད་ས་ཅིག་ལ་ཡིན་པ་ཡིན་ན་ཨ་ནི་ད་ང་ཚོའི་འགོ་ཁྲིད་ཅིག་ཡག་པོ་མེད་པ་ཡིན་ན་འགོ་ཁྲིད་དེ་ཡིན་པ་ཡིན་ན་རྟག་པར་རེ་བཞིན་བརྙས་བཅོས་བྱས་སོ་ད་ཆོ་མེད་སྐྱོ། བཀའ་བཀྱོན་བཏང་ཡ་སོ་ད་མིག་ལོག་བཏང་ཡ་སོ་ད་ཨ་ནི་དམིགས་བསལ་གྱི་ད་ཅིག་སྤྱོད་པ་ངན་པ་བྱས་སོ་ད་ཨ་འདྲ་ཡོད་པ་ཡིན་ན་ང་ཚོའི་བསམ་ཚུལ་དེ་མར་བཤད་བྱས། ཨོ་རྒན་ལགས་ཀྱི་འགོ་ཁྲིད་ཁྱེད་རང་དཔོན་པོ་རེད། དཔོན་པོ་ཡིན་ན་མི་མང་ཚོགས་ལ་ཡག་པོ་བྱེད་མཁན་ཅིག་རེད་པ། དངོས་གནས་བྱས་པ་ཡིན་ན། ཡིན་ནའི་ལས་དཔོན་པོ་དེ་སོ་སོའི་གོ་ས་དང་དབང་ཆ་དེ་ཡོད་དུས་ཙམ་པས་ལོག་སྤྱོད་ལོག་ཏུ་སྤྱད་ནས་བེད་སྤྱོད་ལོག་པ་ཅིག་བཏང་བྱས་ང་ཚོ་མི་མང་ལ་འདུག་བྱས་ནས་བཤུ་གཞོག་བཏང་བྱས་བརྙས་བཅོས་བཤད་པ་ཡིན་ན་འགྲིག་མ་རེད་ཟེར་འདུག་བྱས་ནས་བསམ་ཚུལ་བཤད་ཡ་ཡོད་རེད་པ། ཡང་མེད་པ་ཡིན་ན་ད་ནང་ཅིག་ལ་ཁྱིམ་ཚང་ཅིག་ལ་པཱ་ལགས་ཨ་མ་ལགས་མཉམ་དུ་ཨོ་ད་བཟའ་ཚང་ལ་དེ་ནི་ལྷ་འགྲིག་པ་ནང་བཞིན་ཡོང་མ་རེད་པ། མཚམས་མཚམས་རྒྱག་རེས་ཡོང་གི་རེད་པ། རྒྱག་རེས་རྒྱབ་དུས་ཙམ་པ་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་གཉིས་ཀ་ལོ་ཕར་ཚུར་བསམ་ཚུལ་བཤད་བྱས། ཨོ་རང་འདུག་བྱས་ན་འགྲིག་མི་འདུག་ང་གཉིས་གཉིས་འདུག་འགྱུར་བ་བཏང་དགོས་ཟེར་བ། ཨ་ནི་ངས་དེ་རིང་གད་རྒྱག་དགོས། སང་ཉིན་རང་ཕོར་པ་བཀྲུས་འདུག་ཟེར་བ། བསམ་ཚུལ་ད་ག་ནམ་ད་བསམ་ཚུལ་བཤད་དེ་གལ་ཆེན་པོ་ཞིག་རེད་གསུང་གི་རྒན་ལགས་ཀྱིས། བྱས་ཙང་ཨ་ནི་བཤད་པ་ཡིན་ན་མ་བཤད་འཆད་རྩལ་གསུངས་འདུག་ཨ། འཆད་རྩལ། ཨ་ནི་མ་བཤད་པ་ཡིན་ན་སོ་སོ་རང་བཞིན་མེད་པ་ཡར་རྒྱས་འགྲོ་གི་རེད་གསུང་གི་རྒན་ལགས་ཀྱིས། ཨོ་ད་ཤོད་སྟངས་ནོར་མིན་ལ་མ་ལྟོས་པར་ཕྲུ་གུ་ལ་ཤོད་དུ་འཇུག་དགོས་ས། འོང་ཡ། ཨ་ནི་ཁྱེད་རང་ཚོས་ད་སྐད་བཤད་དུས་ཙམ་པ་ཡིན་པ་ཡིན་ན་སོ་སོ་པཱ་ལགས་ཨ་མ་ལགས་ཡིན་པ་ཡིན་ན་གྲོགས་པོ་གྲོགས་མོ་ཡིན་ནའི་ལས་སྤུ་གུ་མཉམ་དུ་ཡིན་པ་ཡིན་ནའི་ལས་ཞེ་པོ་གནད་འགག་ཆེན་པོ་རེ་ཞིག་བརྩིས་བྱས། ཨོ་ད་ངས་སྐད་བཤད་པ་ཡིན་ན་ནོར་མ་ཡོང་བསམ་བྱས་དངངས་སྐྲག་དང་ཞེད་སྣང་བོ་རེ་མ་བྱས་པ་བྱས་རེད་པ། ཤོད་སྟངས་བཤད་སྟངས་ནོར་མིན་ལ་མ་ལྟོས་ཟེར་བ། གཅིག་བྱས་ན་ད་ངས་སྐད་བཤད་རྒྱུ་ལས་ནོར་འཁྲུལ་ཁྲི་གཅིག་ཁྲི་གཉིས་ཁྲི་གསུམ་ཙམ་ཡོད་ཀྱི་རེད་པ། ཡིན་ནའི་ལས་ངས་བཤད་བཞག་དགོས་རེད་པ། ཁྱེད་རང་ཚོས་གསན་དགོས་རེད་པ། བྱས་ཙང་འོང་འདུག་བྱས་ནས་ད་སྐད་རང་སྐད་བཤད་སྟངས་ནོར་སོང་ཨ། ཁ་བཙུམ་འདུག་བྱས་མ་ལབ་བྱས་རེད་པ། ག་ད་མ་ད་སྤུ་གུ་དེ་ག་རེ་བཤད་ཡོད་ནའི་ལས་འོང་དེ་བཤད་བཅུག་ད། པཱ་ལགས་ང་ཐེངས་གཅིག་སློབ་གྲྭ་ཕྱིན་རྗེས་རྒན་ལགས་ཀྱིས་ང་རང་སྦྱོང་ཡག་པོ་བྲིས་མི་འདུག་གསུང་གི། ཡིག་ཚད་ཀླད་ཀོར་ལོན་ཤག་གསུང་གི། ད་ག་ནམ་ན་འདྲ་བཤད་དུས་ཙམ་པ་ཡིན་མིན་ན་ག་རེ་བཤད་ནའི་ལས་ནི་མ་བཤད་བྱས་ནི་བཤད་བཅུག་ཟེར་བ། ཨ་ནི་ག་ནམ་ན་བཤད་པ་ཡིན་ན་ཡར་རྒྱས་འགྲོ་ཡས་ཀྱི་གོམ་པ་དང་པོ་ཞིག་རེད་པ། ཅེས་མ་བཤད་ཁ་བཙུམ་བསྡད་བསྡད་པ་ཡིན་ན་ཨ་ནི་ཡར་རྒྱས་ཅིག་འགྲོ་མ་རེད་པ། བྱས་ཙང་འོང་དེ་ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་ཨ་ནི་སོ་སོའི་སྤུ་གུ་ལ་ཨ་ནི་ཁོར་ཡུག་བསྐྲུན་རོགས་གནང་། བཤད་ཡས་ཀྱི་གོ་སྐབས་ཤིག་ཁ་ལག་ཟ་དུས་ཡིན་ནའི་ལས་ད་ཁ་ལག་ཟ་གི་ཟ་གི་མ་རེད། ཁ་ལག་ཟས་ཚར་སོང་ན་ཨ་ནི་ཇ་ར་ཞིག་འཐུང་བསྡད་དུས་ཨ་ནི་རུག་རུག་བྱས་ཅིག་བཤད་དེ་ཞུ་བ་བྱས། ཨ་ནི་འོང་དེ་གནང་པ་ཡིན་ན་ཡག་པོ་ཡོད་རེད་གསུངས། ནོར་འཁྲུལ་ཤོར་སོང་ལབ་ན་ལབ་སང་འོར་མཛུབ་གུ་བཙུགས་བྱས་རང་འདི་བཤད་སྟངས་ནོར་སོང་ཨ་ཟེར་འདུག་བྱས་མ་གསུང་རོགས་གནང་གསུང་གི་རྒན་ལགས་ཀྱིས། ཕྲུ་གུས་གང་བཤད་པ་དེ་ལ་ཕ་མ་སོགས་ཀྱིས་ངེས་པར་དུ་ཉན་དགོས་གསུངས་ཡ། ད་ང་ཚོ་ད་ཁྱེད་རང་ཚོ་སྤུ་གུ་ཡོད་པ་ཡིན་ན་སྤུ་གུ་དེ་ཚོ་སློབ་གྲྭ་གྲོལ་བྱས་ནང་ར་ཞིག་སླེབས་བྱས་ཨ་ནི་དེ་རིང་རྒན་ལགས་དེ་དེ་ཅི་དེ་རིང་ངའི་རོགས་པ་དེ་ཅི་ཅི་བྱས་སོང་ལབ་ནས་མང་པོ་ཞིག་བཤད་ཡོད་ཀྱི་རེད་པ། སྤུ་གུ་དེ་ཚོ་ཡང་མང་པོ་བཤད་ཡོད་ཟེར་འདུག་བྱས་ཙང་ཕ་མ་ཡིན་པ་ཡིན་ནའི་ལས་ཨམ་ཅོག་ཉན་ག་བྱེད་ཟེར་བ་ལས་སོ་སོ་དབྱིངས་མེད་ནའི་ལས་དཀའ་ལས་ཁག་ཉིན་མོ་ཉིན་གང་ལས་ཀ་བྱས་ཞོགས་ཀས་སྔ་པོ་ནས་ཡར་ལངས་ནང་ལས་ཀ་སྟོབས་ན་དེ་བྱས་དཀའ་ལས་ཁག་ཞེ་དྲག་བྱས་པ་ཡིན་ནའི་ལས་སྤུ་གུ་དེ་ཚོ་པེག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 ་བཤད་པ་ཡིན་ན་ད་ཨ་ནི་སོ་སོ་རྦད་དེ་དབྱིངས་ཞེ་པོ་ཡོད་མདོག་མདོག་བྱས་ཨམ་ཅོག་ཉན་བྱས། ཨོ་ཨོ་འདི་བྱུང་སོང་ཨ་ལས་ལ་ཨ་ལས་འདི་རེད་ཤག་ཨ་ལས་ཡ་ཡ་ལ་བྱས་སེམས་ཤུགས་རུ་སྤར་བྱས་ཨམ་ཅོག་ཉན་གསུངས་རྒན་ལགས་གསུངས་ད། ཕྲུ་གུས་གང་བཤད་པ་དེ་ཕ་མ་སོགས་ཀྱིས་ངེས་པར་དུ་ཉན་དགོས། ཡིན་གཅིག་མིན་གཅིག་ངེས་པར་དུ་ལབ་ན་must, you have to listen to your kids. ཨིན་ཇི་བཤད་པ་ན། འོན་ཀྱང་རེད། ཕྲུ་གུ་ལ་བསམ་ཚུལ་དང་སྒྲུང་སོགས་བཤད་དུ་འཇུག་དགོས། དེ་ནང་བཞིན་གྱི་ཨ་ནི་སྤུ་གུའི་བསམ་ཚུལ་ལ་ཡོད་རེད་པ། བསམ་ཚུལ་ག་རེ་བྱུང་སོང་ད་དེ། གལ་སྲིད་ད་ག་རེ་ཡིན་པ་ནས་བསམ་ཚུལ་མང་པོ་ཡོད་རེད་པ། འོང་དུ་བྱས་སྒྲུང་ད་དེ་རིང་ཉིན་མོ་འདི་ག་རེ་བྱུང་སོང་སྒྲུང་འདི་ཡོད་རེད་པ། ད་དེབ་ཅིག་ཀློག་པ་ཡིན་ན་ད་ དེབ་ཅིག་ཀློག་པ་ཡིན་ན་ཨ་ཁུ་སྟོན་པའི་སྒྲུང་ཅིག་ཀློག་པ་ཡིན་ན་སྤུ་གུ་དེ་ཨ་ནི་སྒྲུང་དེ་མར་ཕ་མ་ལ་འདུག་སེ་བཤད་བཅུག་ཡ་བྱུང་བ། ཉི་མ་ཉི་མ་ཨ་ཁུ་སྟོན་པ་ཡོད་རེད། ཨ་ཁུ་སྟོན་པ་ཡིན་པ་ཡིན་ན་ཨ་ནི་རྒྱལ་པོ་འདུག་སེ་བྱས་ནས་གསེར་མགོ་སྐོར་བཏང་བ་རེད་ཟེར་འདྲ། ད་སྒྲུང་དེ་ཡོད་རེད་བ། སྒྲུང་དེ་ཚོ་མར་བཤད་བཅུག་སྤུ་གུ་ལ་ཡོད་པ་གོ་སྐབས་གནང་གསུང་གི་ཡོད་རེད། ད་ག་ནམ་ད། ཆེད་རྩལ་དང་ལྷན་དུ་ཕྲུ་གུ་ལ་སྒྲུང་ཤོད་དུ་འཇུག་དགོས་ས། འོང་དུ་བྱས། རྩེད་ཆས་དང་ནི་རྩེད་ཆས་དང་ལྷན་དུ་ཕྲུ་གུ་ལ་སྒྲུང་སོགས་ཤོད་དུ་འཇུག་དགོས་ས། ཨ་ནི་རྩེད་ཆས་ཡོད་རེད་བ། ད་རྩེད་མོ་རྩེ་གི་རྩེ་གི་རྩེད་མོ་རྩེ་འདྲ་མི་འདྲ་འདུག་ག་དེ་རིང་ཁ་སང་སྤུ་གུ་ཡིན་པ་ཡིན་ན་ང་ཚོ་ཡིན་པ་ཡིན་ན་ཉི་མ་ཆུང་ཆུང་དུས་ཨབ་རྡོ་དང་ཐལ་ལ་དང་ས་དང་འདྲ། ཨོ་ག་རེ་རྡོ་དང་འདྲ་མཉམ་དུ་རྩེད་མོ་རྩེ་དེ་རེད་བ། ཨ་ནི་དེ་རིང་ཁ་སང་སྤུ་གུ་ལ་ཡིན་ན་འགྱིག་གི་བཟོས་རྒྱུ་འདྲ་མི་འདྲ་འདུག་ག་གོང་ཆེན་པོ་འདྲ་ཁྲི་མང་པོ་སྤྲད་རྒྱུ་འདྲ་ཡོད་རེད་བ། མོ་ཊ་ཆེན་པོ་བཟོ་འདྲ་དང་འདྲ་མི་འདྲ་ཡོད་རེད་བ། འོ་འདི་རྩེད་མོ་རྩེ་གི་རྩེ་གི་ཡིན་པ་ཡིན་ན་ནི་ཁྱེད་རང་སྤུ་གུ་མཉམ་དུ། ཨ་ནི་སྤུ་གུ་ལ་འདུག་སེ་སྒྲུང་བཤད་བཅུག་གསུངས། ཨོ་ངས་མོ་ཊ་དེ་འདུག་སེ་བྱས་ནས་ཕྱིན་པ་དང་། འོ་ན་ད་ག་ནམ་ད་སྒྲུང་འདྲ་ཡོད་རེད་བ། ད་འོ་འདི་བཤད་བཅུག་གསུངས་རྒན་ལགས་ཀྱིས། ཨ་ནི་འོ་འདི་འདི་ག་རེའི་སྐོར་རེད་འདུག་ལབ་ན་ཆེད་རྩལ་སི་པི་ཀིང་བཤད་པ་མར་བཤད་གསུངས། ང་ནང་བཞིན་པེག་པེག་པེག་བཤད་གསུངས་གི། ཀློག་རྩལ། གསུམ་པ་དེ་ཡིན་པ་ན། ཀློག་ཡས་བྱུས་པ་འོ་འདི། དེ་དག་གོང་གི་ཉན་རྩལ་དང་འཆད་རྩལ་གྱི་ཁོར་ཡུག་བཟང་པོ་ཞིག་བྱུང་ཡོད་ན། ཨ་ནི། ད་ལྟ་གོང་དུ་ཞུས་པ་ནང་བཞིན་ཨམ་ཅོག་ཉན་དང་ལི་སི་ནིང་དང་སི་པི་ཀིང་འཆད་རྩལ་དེ་གཉིས་ཡག་པོ་ཅིག་བྱུང་ཡོད་ན། སློབ་མ་དེ་རྣམས་ཀྱིས་ཕ་སྐད་ནང་བྲིས་པའི་རྩོམ་ཡིག་ཕལ་མོ་ཆེ་རང་ཉིད་ཀྱིས་བདེ་བླག་ཏུ་ཀློག་ཐུབ་ཅིང་ས། ཨ་ནི་ད་ལྟ་སློབ་ཕྲུག་གིས་མང་པོ་ཅིག་བྲིས་ཡོད་རེད་པ། བྲིས་རྒྱུ་དེ་ཡིན་པ་ཡིན་ན་བདེ་པོའི་ཐོག་ནས་འདུག་སེ་ཀློག་ཐུབ་རེད་གསུང་གི། ཕ་སྐད་ཀྱིས་བྲིས་པའི་རྩོམ་ཡིག་ཕལ་མོ་ཆེ་རང་ཉིད་ཀྱིས་བདེ་བླག་ཏུ་ཀློག་ཐུབ་ཅིང་ས། དེའི་གོ་བ་ལེན་པ་ལེགས་པར་ལོན་པ་མ་ཟད། ཨ་ནི་སོ་སོ་བྲིས་རྒྱུ་དེ་ཡིན་པ་ཡིན་ན་གོ་བ་ལོན་རྒྱུ་ཨན་ཌར་སི་ཊེན་ཌི་ལབ་པ་གོ་བ་ལོན་པ་ཧ་གོ་ཐུབ་པ་འོང་ཅིག་བྱེད་ཐུབ་རེད་གསུང་གི། གང་བཀླགས་པ་དེ་དེ་ཉིད་ཚོར་བ་དང་ལྡན་པའི་སྟེང་ནས་མྱོང་ཐུབ་ས། ཨ་ནི་ད་ནི་ཀློག་རྒྱུ་ཞོ་མར་པའི་དཔེ་ཆ་བཞག་ན་ཨ་ཁུ་སྟོན་པའི་སྒྲུང་ཅིག་ཀློག་རེད། སྒྲུང་ཀློག་རྒྱུ་དེ་ཡིན་པ་ཡིན་ན་ལས་སོ་སོའི་ཚོར་བ་དང་ལྡན་པ། ཨོ་ད་འདི་འདི་འདྲ་བཤད་འདུག་ཨ་ཁུ་སྟོན་པ་ཉི་མ་རྒྱལ་པོའི་རྩར་ཕྱིན་ཤག་རྒྱལ་པོས་ཨ་ནི་འདུག་ཕྱིན་ཨ་ཁུ་སྟོན་པ་དངུལ་སྤྲད་ཤག་ད་ཡང་སྤྲད་ཤག་ད་འདུག་སྒྲུང་ཉོར་བ་འདི་གོ་བ་ལེན་ཐུབ་ཡས་ཆུ་མེད་པས། འོང་དེ་ད་ཚོར་བ་དང་ལྡན་པ། ད་གལ་སྲིད་ངས་ཉིན་ཐོ་ཞིག་བྲིས་པ་ཡིན་ན། ད་དེ་རིང་ང་ཨ་ནི་སློབ་གྲྭ་ཕྱིན་པ་ཡིན། སློབ་གྲྭ་ཕྱིན་ཞིང་ངའི་གྲོགས་མོ་སྒྲོལ་མ་ལ་ཨ་ནི་སྨྱུ་གུ་གསར་པ་ཞིག་རག་ཤག་སྨྱུ་གུ་དེ་ཡིན་པ་ཡིན་ན་སྙིང་རྗེ་མོ་ཞེ་དྲག་འདུག་ང་སྨྱུ་གུ་འདི་བྱོས་ཆོག་བསམ། ད་འདུག་སེ་བྲིས་རྒྱུ་དང་འདི་ཡོད་རེད་པ། འོང་དེ་ཡིན་པ་ཡིན་ན་སོ་སོས་ཨ་ནི་སོ་སོས་འདི་ལེན་ཐུབ་རེད། གོ་བ་ལེན་ཐུབ་རེད། ཨ་ནི་འདི་ག་རེ། ཚོར་བ་ལེན་ཐུབ་ཡས་ཀྱི་ཨ་ནི་མྱོང་ལྡན་པའི་སྟེང་ནས། འོ་འདི་ཚོར་བ་ལེན་ཐུབ་རེད་གསུངས་པ། དེས་ན་ང་ཚོས་སློབ་མ་རྣམས་ལ་དཔེ་དེབ། ཚགས་པར་ལྟ་བུ་ཀློག་རྒྱུའི་ཁོར་ཡུག་བསྐྲུན་དགོས། ང་ཚོ་ཡིན་པ་ཡིན་ན་ད་ཁྱེད་རང་ཚོ་ཕ་མ་ཡིན་ན་རྒན་ལགས་ཡིན་ན་སུ་ཡིན་པ་ཡིན་ན་ལ་ནི་སོ་སོའི་སློབ་ཕྲུག་ཡིན་པ་ཡིན་ན་སྤུ་གུ་ཡིན་པ་ཡིན་ན་དེ་ཚོ་ལ་དཔེ་དེབ་ལབ་ར་དེབ་དེབ་རེད། ཨ་ནི་དེ་ནས་ཚགས་པར་ལབ་ར། ད་དེ་རིང་ཁ་སང་ཡིན་ན་ཚགས་པར་ཉུང་ཞེ་དྲག་ཕྱིན་འདུག་བ། སྔོན་མ་ང་ཚོ་ལོ་10་སྔོན་ལ་ཡིན་པ་ཡིན་ན་ནང་མི་སུ་ཡིན་པ་ཡིན་ན་ལ་ཚགས་པར་ཡོད་རེད་པ། ཚགས་པར་ཡོད་རེད། བོད་ཀྱི་གངས་ཅན་ཡོད་རེད། དུས་བབ་ཡོད་རེད། ད་མང་པོ་ཞེ་དྲག་ཡོད་རེད་པ། དེ་རིང་ཁ་སང་ཡིན་པ་ཡིན་ན་ཚང་མ་ལོ་ཌི་ཇི་ཊལ་ལབ་ར། ཁ་པར་ནང་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཡང་ཚགས་པར་རང་གི་ཉོས་ཡོད། མངགས་ཡ་ཡོད་པ་ཡིན་ན་ཚགས་པར་རང་གི་མངགས་ན་ད་ཡག་པོ་ཡོད་རེད་པ། ལྟ་བུ་ཀློག་རྒྱུའི་ཁོར་ཡུག་བསྐྲུན་དགོས་གསུངས། འོང་དུ་ཚགས་པར་དང་དེབ་ཀློག་ཡ་གི་ཁོར་ཡུག་བསྐྲུན་དགོས་རེད་གསུངས། ལྷག་པར་དུ་ས། སྒྲུང་དེབ་ཀློག་རྒྱུའི་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུ་ནི་བོད་སྐད་ཡིག་ཅིག་གི་སྲོག་རྩ་ལྟ་བུར་སྣང་བས་ས། ལྷག་པར་དུ་ད་སྒྲུང་དེབ་ཀློག་ཡ་ཞིག་མེད་པས་དེབ་ཀློག་ཡ་ཞིག་དེབ་ཀློག་ཡ་དེ་ཡིན་པ་ཡིན་ན་དེབ་ཀློག་ཡ་གི་ཁོར་ཡུག་དེ་བསྐྲུན་རྒྱུ་དེ་ཡིན་པ་ཡིན་ན་ག་རེ་གལ་ཆེ་ཤོས་རེད་ལབ་ཡིན་ན་ཨ་ནི་སྲོག་རྩ། རྩ་བ་ནང་བཞིན་རེད་ཟེར། ད་དཔེ་ཆ་བཞག་ན་ལྕང་མ་ཞིག་ཡིན་ན་ལྕང་མ་དེ་གང་དེ་རྦད་དེ་ཡལ་ག་དེ་ཚོ་རྦད་དེ་ལོ་མ་བྱས་རྦད་དེ་སྙིང་རྗེ་མོ་ཞེ་པོ་ཡོད་རེད། ད་རྦད་དེ་ཁྲ་ཐིང་ཐིང་བྱས་སྔོ་ཐིང་ཐིང་བྱས་ཡོད་རེད། ད་ལྗང་ཐིང་ཐིང་བྱས་ག་ནམ་ད་ལྗང་ཐིང་ཐིང་བྱས་ཡོད་རེད། ཡིན་ནའི་ལས་ནི་རྩ་བ་དེ་ཡག་པོ་ཡོད་པའི་རྟགས་རེད་པ། ཡང་གལ་སྲིད་རྩ་བ་དེ་མེད་པ་ཡིན་ན་ལྕང་མ་དེ་ལོ་མ་དེ་མར་ཟག་འགྲོ་རེད། ལྕང་མའི་ཁོ་རྦད་དེ་ཡལ་ག་དང་དེ་ཚོ་སྐམ་བྱས་མར་ག་ནམ་ཤི་འགྲོ་རེད་པ། སྐམ་འགྲོ་རེད་པ། བྱས་ཙང་ཨ་ནི་དེ་ཡིན་པ་ཡིན་ན་ང་ཚོ་བོད་ཡིག་གི་ཀློག་ཡ་དེ་ཡིན་པ་ཡིན་ན་ཨ་ནི་སྲོག་རྩ། སྲོག་རྩ་ང་ཚོ་མི་ཆ་མཚོན་པ་ཡིན་ན་ལས་སྲོག་རྩ་རྩ་བ་དེ་ལྟ་བུ་རེད་གསུང་གི། སུས་སྒྲུང་དེབ་མང་པོ་ཀློག་ཚེ་དེས་སློབ་དེབ་ལ་དོ་སྣང་གཏན་ནས་མ་སྤྲད་ཀྱང་སྐད་ཡིག་ཆེས་ལེགས་པར་ཤེས་རྒྱུ་ཡིན་པ་མངོན་སུམ་གྱིས་གྲུབ་པ་མ་ཟད་དེ་རང་ཉིད་ཀྱི་བརྡ་སྤྲོད་ཀྱི་རྣམ་གཞག་ཤེས་པར་ཕན་ནུས་ལྷག་པར་ཡོད་གསུངས། བྱས་ཙང་སྒྲུང་དེབ་མང་པོ་ཀློག་མཁན་གྱི་སྤུ་གུ་འདྲ་འདུག་ཨ། ཁྱེད་རང་ཚོ་འདྲ་ད་ང་ད་ཤ་ཀློག་མེད། དེ་ལས་ཨ་ནི་དུས་ཚོད་ཡོད་དུས་དེ་རིང་ངས་ཀློག་ག་བྱེད་ཡོད་པ། འོན་ཏེ་སློབ་གྲྭ་ཡོད་དུས་ཙམ་པ་སྤུ་གུ་ཁ་ཤས་རེ་མང་པོ་ཤ་ཀློག་འདུག་ཨ། དེབ་ཀློག་སྒྲུང་དེབ་ཀློག་ངའི་ཉི་མ་གྲོགས་མོ་ཅིག་རེད། ང་གཉིས་དེ་གྲོགས་རྩེ་གཅིག་ག་མཉམ་དུ་བསྡད་དུས་མོ་རང་ཡང་རྟག་པར་སྒྲུང་དེབ་ཀློག་བསྡད་རེད་པ། དགོང་དག་ཡིན་པ་ནས་རང་སྦྱོང་སྐབས་སུ་ཡིན་པ་ནས་ལས་ཨ་ནི་ཕྱིས་སུ་ཡིན་པ་ནས་མོ་རང་ཨིན་ཇི་དཔེ་ཡག་པོ་ཡོད་རེད་པ། སྐད་ཡིག་ཁ་ནས་སློབ་སྦྱོང་ད་རྦད་དེ་སློབ་སྦྱོང་ནམ་རྒྱུན་མི་ཁ་ཤས་ཅིག་ཡིན་པ་ན་རྟག་པར་རྒན་ལགས་བསླབ་སྐྱོར་གྱི་བུ་ཀིཤ་ནོ་ལེཇ་ལབ་རེད་པ། ང་ཚོ་ཡིན་པ་ན་སློབ་སྦྱོང་གི་དེབ་ནང་གཅིག་པོ་ངག་སྐྱོར་བྱས་བྱས་དེ་མར་སྐྱུག་བཞག་དང་ཡིག་ཚད་ག་མོ་རང་ཡིན་པ་ན་རྦད་དེ་དེབ་ཀློག་ཡ་མང་དྲགས་བྱས་རྦད་དེ་ཨ་ནི་རྒན་ལགས་ཀྱིས་ཏིས་ལབ་དང་ལབ་སང་ཁོ་རང་ཤེས་ཡ་བཟོ་ཞིག་མེད་པས། ད་ལྟ་རྒན་ལགས་གསུངས་པ་ནང་བཞིན་བརྡ་སྤྲོད་རྣམ་གཞག་དེ་ཚོ་མིན་ན་ཡག་པོ་ཆགས་རེད་གསུངས་འདུག་འོན་ཀྱང་རེད་ཤག་ཨ་ནི་དེབ་ཀློག་པ་ཡིན་ན་ཨ་ནི་སོ་སོ་མིག་ལྟ་རང་བཞིན་མེད་པ་ཅིག་ ཡག་པོ་ཆགས་ཡ་ཞིག་མེད་པའི་འོ་འདྲ་ཡོད་རེད་གསུངས། གོ་སྐབས་དེ་ཡང་ཀློག་སྟངས་ལ་རིམ་པ་མང་པོ་ཡོད་པས་དེ་དག་ཆེད་ལས་མཁས་པའི་ལམ་སྟོན་འོག་ཟབ་སྦྱོང་དང་འབྲེལ་མཐུད་བསྐྱོད་གནང་དགོས་ས། ཨ་ནི་དེབ་ཀློག་སྟངས་ཞིག་མེད་པས་དེ་སྤུ་གུ་ཆུང་ཆུང་ད་འཛིན་གྲྭ་དང་པོའི་སྤུ་གུ་འདྲ་ཡིན་མིན་ན་རྦད་དེ་དེབ་འདྲ་ད་ག་རེ་International Bestseller ལབ་མེད་པས་Atomic Habits ལབ་ནི་རྦད་དེ་དེབ་འདྲ་ཞེ་པོ་སྐད་གྲགས་ཆེན་པོ་འདྲ་ཀློག་ལབ་ན་ཡོང་མ་རེད་པ། ཡང་འོ་འདྲ་བྱས་ཙང་ཆེད་ལས་པ་ཡོད་རེད་པ། ད་རྒན་ལགས་ཡིན་པ་ནས་སུ་ཡིན་ནས་དཔེ་མཛོད་རྒན་ལགས་ཡིན་པ་ནས་ཁོ་རང་ཚོ་ལ་བཀའ་འདྲི་ཞུས་རྗེས། ཨོ་ངའི་རྒན་ལགས་ངའི་སྤུ་གུ་དེ་ངོ་ཚ་མ་རེད་པ། ཁྱེད་རང་ཚོ་བཀའ་འདྲི་གནང་། ངའི་སྤུ་གུ་དེ་ད་འཛིན་རིམ་དང་པོ་ཡིན། དེབ་ག་འདྲ་ཞིག་ཀློག་ན་ཡག་པོ་རེད། རྒན་ལགས་དེབ་ཅིག་ངོ་སྤྲོད་གནང་དང་། ང་རང་དེབ་དཔེ་ཚོང་ཁང་ཕྱིན་ཅིག་ཉོ་ག་འགྲོ་ཡིན་འདུག་ཅེས་གསུང་ཡ་ཡོད་རེད་པ། བྱས་ཙང་འདི་གསུངས་པ་ཡིན་ན་རྒན་ལགས་ཀྱིས་སྤུ་གུའི་ཆུ་ཚད་ལོ་ཚད་ལ་དཔག་པའི་སེམས་ཁམས་རིག་པ་ལ་སེམས་ཁམས་ལ་དཔག་པའི་དེབ་ཅིག་ངོ་སྤྲོད་གནང་གི་རེད་པ། འོ་འདི་ཉོས་རྗེས་སྤུ་གུ་ཀློག་བཅུག་རེད་གསུང་གི་རེད། བྱས་ཙང་སོ་སོས་འདི་བསམ་ན་ཞེ་པོ་པཱ་ལགས་ཨ་མ་ལགས་ཀྱིས་ཡག་ཤོས་དེ་སོ་སོ་སྤུ་གུ་སྤྲད་ཀྱི་ཡོད་རེད། ཡིན་ནའི་ལས་འདི་བསམ་གྱི་ཨོ་ངའི་སྤུ་གུ་དེ་དེབ་ཀློག་ཡ་དེབ་ཀློག་བཅུག་ཡ་ད་བསམ་སེམས་ཤུགས་སྐོར་འཁྱེར་བྱས་རྦད་དེ་དེབ་མཐུག་པོ་ཅིག་རྦད་དེ་མགོ་ཚོས་ཡ་མེད་རྒྱུ་ཞིག་མདུན་ལ་ཆག་ལ་ནི་གཡུག་བཞག་པ་ན་སྤུ་གུ་ཀློག་པ་ཡིན་ནའི་ལས་ཉོབ་ནས་ག་ནམ་ད་གང་འཚམ་ཅིག་ནས་དེབ་ཀློག་ཡ་ལས་ཉོབ་སྣང་སྐྱེ་གི་འདྲ་ཆགས་མ་སྲིད་མ་རེད་པ། བྱས་ཙང་འོ་འདྲ་ཆགས་རེད་གསུང་གི། བྱས་ཙང་ཨ་ནི་རྒན་ལགས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་དེ་ཁོ་རང་ཚོ་ལ་བཀའ་འདྲི་ཞུ་རེད་གསུང་གི། སྦྱོར་ཀློག་ལ་ཉུང་མཐར་ལོ་1་ནས་2་བར་བཏང་ན་ཀློག་ཏུ་འཇུག་དགོས་སམ། ད་ང་ཚོ་སྦྱོར་ཀློག་རྒྱག་ཡ་སྦྱོར་ཀློག་རྒྱག་ཡ་བྱོས་པ་ཀ་ད་དཔེ་ཆ་བཞག་ན་ཀ་ལ་ཏ་ལ་ན་ཀློག་ག་ཀློག་ར་ཙ་བཏགས་རྩ་ལ་རྩལ་ཀློག་རྩལ་ལབ་ནས་འདུག་བྱས་ནས་སྦྱོར་ཀློག་རྒྱག་ཡ་བྱོས་པ་འོ་འདི་ལ་ལོ་1་ནས་2་བར་དུ་བཏང་དགོས་རེད་གསུང་གི། ཀློག་བཅུག་དགོས་རེད་གསུང་གི། ལམ་སང་ཁོ་ར་བས་འཛིན་གྲྭ་དང་པོ་ལ་བས་དེ་འདུག་ཀློག་ཡ་ནས་ཡོད་མ་རེད་གསུང་གི། སྦྱོར་ཀློག་རྒྱག་ཡ་བྱོས་པ་ད། ད་དྲང་པོ་དེ་ལ་ཏ་བཏགས་ལྟ་ར་ལྟ། ག་ན་རོ་གོ་ང་གོང་། ག་གི་གུ་གི། ཉ་ན་ཉན། ར་ཙ་བཏགས་རྩ་ལ་རྩལ། ད་ང་དང་། འོ་འདུག་བྱས་སྦྱོར་ཀློག་རྒྱག་ཡ་བྱོས་པ་འོ་འདི་ཁོ་ར་ལོ་1་དང་2་བར་དུ་བཞག་རེད་གསུང་གི་རྒན་ལགས། དཔེ་མཛོད་ནས་ས། དཔེ་མཛོད་ནས་རང་འདོད་ཀྱིས་ཀློག་པའི་གོམས་གཤིས་བསྐྲུན་དགོས་ས། ཨ་ནི་དཔེ་མཛོད་ནང་ལ་ད་དེབ་མང་པོ་ཡོད་པ་སོ་སོ་ད་རང་འདོད་ཀྱིས་སོ་སོ་དགའ་སྣང་བྱུང་རྒྱུ་མེད་པས་འོ་འདི་ཀློག་ཡས་ཀྱི་གོམས་གཤིས་བསྐྲུན་དགོས་རེད་གསུང་གི། དཔེ་ཀློག་སྐབས་ཚིག་འབྲུ་རེ་རེ་ནས་ཤེས་ཐབས་བྱེད་མི་ཉན་གསུང་གི། ད་ང་ཚོ་དེ་ད་འོ་འདི་གསུམ་ར་ང་སུ་ཇཱ་སློབ་གྲྭ་ཕྱིན། སུ་ཇཱ་སློབ་གྲྭ་ཡིན་པས་ན་ང་ཚོ་སྤུ་གུ་འདྲ་ཡོད་རེད། ད་དུས་དུས་ཡིན་པས་ན་ཚིག་མཛོད་ངག་སྐྱོར་བཏང་ཉན་འདྲ། རྦད་དེ་སྐད་གྲགས་ཡོད་རེད། ད་ཁ་ཤས་ཡིན་པས་ན་ཨོ་ད་སྤུ་གུ་དེ་ཌིག་ཤི་ན་རི་ཧོར་འཁྱེར་ནས་ཚིག་མཛོད་ཧོར་འཁྱེར་ནས་ཚང་མ་ལོ་ངག་སྐྱོར་ཡོད་རེད་ས་ཞིག་མེད་པས། ཌིག་ཤི་ན་རི་གི་ཚིག་མཛོད་ནང་ལོགས་ཚིག་ག་གི་སྐད་ཆ་བྲིས་པ་ནས་ཁོ་རྦད་དེ་ཨོ་ག་རེ། སློབ་དེབ་ཤོག་གྲངས་འདི་ལ་ཡོད་རེད། འདི་འདི་ལ་ཟེར་གོ་རེད་འདུག་གཞན་ཚང་མ་ངག་སྐྱོར་བཏང་ཉན་རྒྱུ་ཡོད་རེད་བ། སྔོན་མ་ཡིན་པས་ན་ཁོང་ཚོ་ཡིན་པས་ན་རྒན་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན་འདི་ནོར་འཁྲུལ་རེད་ས། ཐབས་ཤེས་འདི་བྱེད་ཉན་མ་རེད་གསུངས་པས། འདི་དེབ་འདུག་སེ་ཀློག་དཔེ་མཛོད་ནས་རང་འདོད་ཀྱིས་ཀློག་པའི་གོམས་གཤིས་བསྐྲུན་དགོས་གསུངས། འདི་དོན་དག་ག་རེ་མེད་འདུག་སེ་ཤེས་དགོས་རེད་ཟེར་བ། ཚིག་གཅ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 ིག་ང་ཚོ་ཡོད་པ་ཨིན་ཇི་སྦྱང་དུས་ཡིན་པས་ན་མི་ཁ་ཤས་འདུག་ག་ཨོ་ཨིན་ཇི་ཚིག་འདི་ག་རེ་མེད་ལབ་སང་ཁོ་ར་རྦད་དེ་གཅིག་ཨ་ལས། ཚིག་གྲུབ་དེ་མ་ཀློག་བྱས་པས་ཚིག་འདི་ཁོ་ར་ལབ་སང་ཁོ་ར་ཅིག་དཀའ་ལས་རྒྱབ་བྱས་མགོ་ཤེས་མགོ་ཚོས་འདི་འདྲ་མ་བྱེད་གསུངས་བྱས་ཙང་ཨ་ལས། ཚང་མ་ལོ་མགོ་ཚོས་བྱས་ཟེར་བ། ཚིག་གྲུབ་འདི་ཤེས་པ་བྱས་ཚིག་གཅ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 ིག་རང་བཞིན་མེད་པ་ཤེས་འགྲོ་བ་བྱ་ཡ་འདྲ་ཡིན་པས་ན། འོ་འདྲ་གསུངས་འདུག་དང་ཐོག་དཔེ་དེབ་ཀློག་སྐབས་ས་སྐད་ཆེན་པོས་ཀློག་དགོས། ད་ང་ནང་བཞིན་ད་ལྟ་ཁྱེད་རང་ཚོ་ཀློག་གི་ཀློག་གི་བྱེད་འདུག་ཨ། ཀློག་དུས་ཙམ་པ་ཡིན་པས་ན་དང་པོ་འགོ་བཙུགས་དུས་ཙམ་པ་ཡིན་ན་སྐད་ཆེན་པོས་ཀློག་རེད་གསུངས་ངེས། ཉི་མ་ང་ཚོ་སུ་ཇཱ་སློབ་གྲྭ་ལ་ཡོད་རེད། ང་ཚོ་སློབ་སྦྱོང་མ་ཤེས་མཁན་མི་འདི་འདྲ་རེད་བ། དཔེ་དགོང་དག་ཉལ་བསྡད་རེད་བ། ཨ་ནི་ཁ་ཤས་ཡིན་པས་ན་ཀློག་བ་ཀློག་གསལ་ལ་མ་གསལ་ལ་ཅིག་བ་ཤོལ་ཞིག་གོན། ཨ་པ་ཁ་ཅག་ཨ་པ་ཁ་ཅག་ལ་ཀློག་བསྡད་རེད་བ། ཨ་འདྲ་ཀློག་བསྡད་མཁན་སྐད་ཆེན་པོ་ཞིག་ཀློག་བསྡད་མཁན་ནི་མང་པོ་ཞིག་ཡོད་རེད། ཁོ་རང་ཚོའི་ཐབས་ལམ་དེ་ཡག་པོ་རེད་གསུང་གི། རྒན་ལགས་ཡིན་པས་ན་ཨ་ནི་སྐད་ཆེན་པོའི་བྱས་ནས་ཀློག་རེད་གསུང་གི། དཔེ་ཆ་བཞག་པས་ན་དང་ཐོག་དཔེ་ཀློག་སྐབས་སྐད་ཆེན་པོས་ཀློག་དགོས། འོ་འདུག་བྱས་ཀློག་གསུང་གི། སྐད་ཆེན་པོ་བྱས་ནས། ཡང་གལ་སྲིད་སོ་སོ་ཉལ་ཁང་འདྲ་ན་ཡོད་པས་ན་འཁྲིས་དེ་མི་འདྲ་ཉལ་བསྡད་ཡོད་པས་ན། སྐད་ཆེན་པོས་ཀློག་བསྡད་ན་ཡག་པོ་ཡོད་མ་རེད་པ། འདི་མི་རང་དོན་ཚ་པོ་ཆགས་རེད་པ། ཡང་རང་ཤེད་ཚ་པོ་ཆགས་རེད་པ། བྱས་ཙང་སུ་ཇཱ་སློབ་གྲྭ་འདི་ཉལ་ཡོད་རེད། ང་ཚོ་གཉིད་སྐྱིད་པོ་ཁུག་བསྡད་རེད་པ། འཁྲིས་དེ་ཉལ་ཁང་གཅིག་པོ་རྦད་དེ་སྐད་པག་ཙམ་ཀློག་རེད་པ། ཧ་ལམ་མ་སུ་ནས་མོ་རང་མ་གཞི་ཡི་གེ་སྦྱང་མེད་དོན་དོ་ར་ཆགས་ཕྱིར་རེད་པ། རྦད་དེ་སྐད་ཧོར་རྒྱབ་ནས་ང་ཚོ་ད་རྦད་དེ་གཉིད་ཧོར་སད་ནས་ཁོང་ཚོ་ཧོར་རེད། ད་ཀློག་མོ་ལ་ནི་འགྲིག་མ་རེད་པ། ཡང་བྱས་ཙང་དམིགས་བསལ་གྱི་གཟའ་ཉི་མ་རང་འདྲ་ཅིག་ཉལ་ར་ན་རྦད་དེ་སྐད་ཧོར་རྒྱབ་ནས་རྦད་དེ་འཛམ་བུ་གླིང་ཧ་ལམ་མ་སུ་ནས་རྦད་དེ་སུ་ཇཱ་སློབ་གྲྭ་ར་སྐོར་ཚང་མ་མོ་རང་སྐད་རྒྱག་མགྱོགས་སོང་འདི་ཡོད་རེད་པ། ཉི་མ་འོ་འདྲ་ཡག་པོ་རེད་པ། ཡིན་ནའི་ལས་ད་སོ་སོའི་འཁྲིས་ལ་མི་འདྲ་ཁ་ཁུ་སིམ་ཀློག་བསྡད་ཡོད་ན་ཡང་དེ་བསྟུན་ཡ་གལ་ཆེན་པོ་རེད་པ། བྱས་ཙང་རང་འདོད་མ་ཆགས་དེབ་ཀློག་དུས་ཙམ་པས། རྗེས་སུ་ས་དེ་ནས་ཡིན་ན་སྒྲ་མེད་དཔེ་ཀློག་ཀྱང་གོམས་པར་བྱེད་དགོས། རྗེས་སུ་ཡིན་ན་དང་པོ་སྐད་ཆེན་པོ་རྒྱབ་བྱས་ཀློག་དེ་ནས་ཡིན་ན་སྒྲ་མེད་པ། སྒྲ་མེད་པ། སྒྲ་མེད་ལབ་ན་སྐད་མེད་པ་བྱས། འོ་འདུག་བྱས་སོ་སོའི་ཀླད་པའི་ནང་ཀློག་ཡ་བྱུང་བ། འོ་འདི་ཀློག་པའི་གོམས་གཤིས་སྐོར་རེད་གསུངས། ད་བྲིས་རྩལ་དེ་རེད་འདུག་བཞི་པ་འདི། ཧ་རུ་ཁོ་ན་ཚོ་མིག་པོ་རེད་ན་ས་བཤད་བཤད་དྲི་རྩལ་རེད་འདུག་ད་བཞི་པ་དེ་བཞི་པ་དེ་ཡིན་མིན་ན་ད་ང་ཚོ་ཤུགས་ཤིག་རྒྱབ་བྱས། ཇི་ཙམ་གྱིས་དཔེ་ཀློག་མང་ན་དྲི་རྩལ་ཡང་བདེ་བ་ཡོང་བ་ནི་རྟེན་འབྲེལ་ལྟོས་གྲུབ་ཀྱི་ཆོས་ཉིད་ཅིག་ཡིན་ཞིང་གསུངས། ད་ང་ཚོ་ཚང་མ་ལོ་ད་འདུག་བསྟེན་བསྡད་རེད་བ། གཅིག་གཅིག་བསྟེན་བྱས་བསྡད་བསྡད་རེད་བ། དང་པོ་དེ་ཡིན་པ་ཡིན་ན་ང་ཚོ་ཉན་རྩལ་དང་བྲིས་རྩལ་དང་འཆད་རྩལ་དང་ཀློག་རྩལ་ད་འདུག་གཅིག་གིས་གཅིག་བསྟེན་བསྡད་བསྡད་འདུག་བ། འོ་དེ་ཡིན་དུས་ཙམ་པ་ནི་ཁྱེད་རང་ག་ཚོད་ཀྱི་དཔེ་དེབ་ཀློག་པ་ཡིན་ན་དང་ཁྱེད་རང་ག་ཚོད་ཀྱི་དཔེ་དེབ་ཀློག་པ་ཡིན་ན་ཨ་ནི་ཁྱེད་རང་བྲིས་ཡས་མེད་པའི་རྩལ་ཅིག་འོ་དེ་ཡར་རྒྱས་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ཡང་སུ་ཇཱ་སློབ་གྲྭ་སུ་ཇཱ་སློབ་གྲྭ་ཡོད་དུས་ཙམ་པ་ཡིན་མིན་ན་ང་ཚོ་སྨྱུག་གྲོགས་པེན་པལ་ལབ་ནས་ཞེ་པོ་འབྲི་གི་རེད་པ། དེ་དུས་ད་ང་ཚོ་བྲིས་ཡས་ཡོད་ཨ་མ་ཞེ་པོ་འབྲི་གི་རེད་པ། དཔེ་དེ་ནི་འོ་དེ་འདྲས་ནི་གལ་སྲིད་ཁྱེད་རང་དེབ་མང་པོ་ཀློག་པ་ཡིན་ན་སོ་སོ་བྲིས་དུས་ཡིན་པ་ཡིན་ན་ལས་ད་ཅིག་ཀླད་པའི་ནང་ལོག་ཚ་སྐྱོ་བག་ཆགས་དེ་སླེབས་རེད་པ། ཡང་ད་ག་སེ་ཀློག་གི་མ་རེད་པ། འོ་དེ་ནི་སོ་སོ་བྲིས་ཡས་ཡིན་པ་ཡིན་ན་ལས་ནི་ཡར་རྒྱས་འགྲོ་གི་རེད་གསུང་གི། འོ་འདི་བྱས་ཙང་ནི་ད་རྟེན་འབྲེལ་ལྟོས་གྲུབ་རེད། ལྟོས་གྲུབ་ཀྱི་ཆོས་ཉིད་ཅིག་ཡིན་གསུང་གི། ང་ཚོའི་སྤྱི་ཚོགས་ཁྲོད་བྲིས་རྩལ་གྱི་ནུས་པ་ཞན་པོར་གྱུར་པའི་རྒྱུ་མཚན་ནི། ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ཨ་ནི་བྲིས་རྩལ་ཡི་གེ་བྲིས་ཡས་ཀྱི་རྩལ་མེད་པས། འོ་འདི་མིན་ན་སྡུག་ཅག་ཆགས་ཡས་ཞན་པ་ཆགས་ཡས་ཀྱི་རྒྱུ་མཚན་ག་རེ་གསུང་གི། དགེ་རྒན་གྱིས་སློབ་མ་ལ་མང་པོ་བྲི་རུ་མ་བཅུག་པ་དང་། ཨ་ནི་རྒན་ལགས་དེ་ཚོ་ཡིན་པ་ཡིན་ན་སྤུ་གུ་ལ་མང་པོ་བྲི་བཅུག་གི་མ་རེད་གསུང་གི། སློབ་མ་རང་ངོས་ནས་ཀྱང་མང་པོ་མ་བྲིས་པ་དེ་དེ་རང་ཡིན་པས། དགེ་རྒན་ཚོས་ཀྱང་སློབ་མ་ལ་དྲི་བ་དྲིས་ལན་ཙམ་མིན་པར་རང་རྩོམ་མང་པོ་བྱེད་དུ་འཇུག་པ་དང་། སློབ་མའི་ངོས་ནས་ཀྱང་རྟག་ཏུ་རང་རྩོམ་གྱི་གོམས་གཤིས་ཐེབས་སུ་བཅུག་ན། བྲིས་རྩལ་གྱི་ནུས་པ་གོང་མཐོར་འགྲོ་ངེས་སུ་མཐོང་བས། དེ་བཞིན་བྲི་རྒྱུར་ཤུགས་སྣོན་མང་ཙམ་རྒྱག་དགོས་གལ་ཆེའོ་གསུངས། འོ་ཡ། ད་ག་རེ་གསུངས་འདུག་ལབ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་བྲིས་ཡས་ཀྱི་ཅིག་མེད་པས། བྲིས་ཡས་ཀྱི་རྩལ་ཞུ་བ། བྲིས་རྩལ་ཡི་གེ་བྲིས་ཡས་རྩལ། Writing skill ལབ་ད་ཨིན་ཇི་ནང་བཤད་ན། Writing skill, writing skill བྲིས་ཡས་ཀྱི་རྩལ་འདི་ནི་སྐྱོ་པོ་ར་ཆགས་ཡ་དེ་རྒྱུ་མཚན་ག་རེ་ལབ་ཡིན་ན། རྒན་ལགས་ཚོ་ཡིན་པ་ནས་ལས་སྤུ་གུ་ལ་མང་པོ་བྲིས་བཅུག་གི་མ་རེད་གསུང་གི། ནི་ད་རང་སྦྱོང་དེ་བྲིས་ཡིན་ད་ག་རེ་བ་ཡང་འོང་དེ་ནི་སློབ་མ་དེ་ཚོ་ཡིན་པ་ནས་ལས་སོ་སོས་དང་བླངས་བྱས་ནས་ནི་ཅིག་བྲིས་ཡས་ཞིག་མེད་པས། འོང་དེ་ཧ་ཅང་གི་དཀོན་པོ་རེད་གསུང་། ད་ང་ཚོ་སུ་ཇཱ་སློབ་གྲྭ་ཡོད་པའི་སྐབས་སུ་ཡིན་པ་ན་ད་བྲིས་ཡས་ལ་ད་རྦད་དེ་ང་ད་ཞིབ་འཇུག་ཡོད་རེད་པ། དེབ་ད་ཞེ་དྲག་ཀློག་མེད། དྲང་པོ་བཤད་ན་ད་སྨྱུག་གྲོགས་མང་དྲགས་ནས། ད་བོད་ཡིག་ནང་ཡོད་མ་རེད། སྨྱུག་གྲོགས་ཅི་ཙམ་ཤེས། རྒྱ་ཡིག་སྨྱུག་གྲོགས་ཧོར་ཨ་མོ་བཞི་ལྔ་དྲུག་བདུན་ཙམ་ཡོད། ད་དེ་ཚོ་རྦད་བྲིས་དེ་ནི་རྦད་དེ། ཨ་ནི་ཨིན་ཇི་ནང་ལ་སྨྱུག་གྲོགས་ཡོད་རེད་པ། སྨྱུག་གྲོགས་མཉམ་དུ་རྦད་དེ་བྲིས་བྱས། དེ་རིང་ང་དེ་བྱས་ད་ག་ནམ་ད་བྲིས་ཡས་ཀྱི་གོམས་གཤིས་མང་པོ་བཞག་ཡོད་རེད་པ། ང་ཚོ་ཆུང་ཆུང་དུས་སློབ་གྲྭ་ཡོད་དུས་ཙམ་པ་ཡིན་པ་ཡིན་ན། བྱས་ཙང་སློབ་མ་ཚོ་ཡིན་པ་ནས་བྲིས་གསུང་གི། རྒན་ལགས་ཡིན་པ་ན་དགེ་རྒན་ཚོས་ཀྱང་སློབ་མ་ལ་དྲི་བ་དྲིས་ལན་ཙམ་མ་ཡིན་པ། རྒན་ལགས་དེ་ཚོ་ཡིན་པ་ན་འཛིན་གྲྭའི་ནང་སློབ་ཚན་ཚོགས་དུས་ཙམ་པ་དྲི་བ་དྲིས་ལན། Question and answer ལབ་རེད་པ། དྲི་བ་དྲིས་ལན་གཅིག་པུ་མིན་པ་བྱས། ཨོ། ད་རང་སློབ་ཚན་འདི་ནས་ག་རེ་ཤེས་སོང་། དྲི་བ་གཅིག་པུ་མིན་པ་བྱས་ནི་བྲིས་ཡས་ཀྱི་གོ་སྐབས་དེ་སྤྲད་པ་རེད་གསུངས། རང་རྩོམ་མང་པོ་བྱེད་དུ་བཅུག་དགོས། ད་སོ་སོ་དེ་རིང་གི་སློབ་ཚན་འདི་ཀློག་པ་ཡིན་ན། བོད་ཀྱི་རྒྱལ་རབས་ར་ཅིག་བསླབ་གནང་བ་ཡིན་ན། འདི་ག་རེ་ཤེས་སོང་སོ་སོ་ཚོ་རྩོམ་བྱས། དེ་རིང་ཁ་སང་མིན་ནས་གསར་འགྱུར་འདྲ་མི་འདྲ་འདུག་གསར་འགྱུར་འདྲ་མི་འདྲ་ནང་ཨ་ནི་འདི་ག་རེ་བྱུང་སོང་ལབ་ནས་སོ་སོ་སོ་ཨམ་ཅོག་ཉན་བྱས། ཨ་ནི་ད་དེའི་སྒང་ལ་ཨ་ནི་སོ་སོའི་བསམ་ཚུལ་མར་བྲིས་བཅུག་ཡས་དེ་གལ་ཆེན་པོ་ཞེ་དྲག་རེད། རང་རྩོམ་རྩོམ་རྒྱག་ཡས་མེད་པས། སོ་སོ་རྩོམ་རྒྱག་ཡས་ཅིག་འོ་དེ་གལ་ཆེན་པོ་རེད་སོ། སློབ་མའི་ངོས་ཡང་རྟག་ཏུ་རང་རྩོམ་གྱི་གོམས་གཤིས། རྒན་ལགས་གསུང་སྐྱོར་གཅིག་པོ་མིན་པ་བྱས་སོ་སོ་ལ་གོམས་གཤིས་བྱ། ཁོ་སོ་སོ་ལ་གོམས་གཤིས་ཡོད་པ་ཡིན་ན་རང་བཞིན་མེད་པ་ནི་སོ་སོས་མ་བྱས་ན། ད་རྒན་ལགས་ག་ཚོད་གསུངས་མིན་ནས་སོ་སོས་མ་བྱས་པ་ཡིན་ན་དངོས་གནས་ཁོ་རང་ཨ་ནི་དེ་འབྲས་བུ་སྨིན་གྱི་མ་རེད་པ། བྱས་ཙང་རྒན་ལགས་ཀྱིས་སྐུ་ལས་སྐྱོན་དགོས་རེད། བསླབ་གནང་དགོས་རེད། ང་ཚོ་ཡིན་པ་ཡིན་ནའི་སློབ་ཕྲུག་ངོས་ནས་ཡིན་པ་ཡིན་ནའི་ལས་གོམས་གཤིས་བཟང་པོ་ཅིག་ཡོད་པ་ཡིན་ན་རང་བཞིན་མེད་པ་ཡར་རྒྱས་འགྲོ་རེད་པ། འོང་འདུག་བྱས་ནས་རྒན་ལགས་ག་རེ་གསུངས་འདུག་ལབ་ཡིན་ན་སོ་སོའི་ངོས་ནས་བྱེད་དགོས་རེད་གསུང་གི། གལ་ཆེ་ཤོས་དེ་ཡིན་པ་ཡིན་ན་ད་ཕ་མས་ཡིན་པ་ཡིན་ན་གོ་སྐབས་གནང་དགོས་རེད། རྒན་ལགས་རྣམ་པ་ཚོ་ཡིན་པ་ཡིན་ན་སྐུ་ལས་སྐྱོན་བྱས་གོ་སྐབས་གནང་དགོས་རེད། ད་སློབ་ཕྲུག་གིས་མ་བྱས་པ་ཡིན་ན་ད་ཨ་ནི་ཁྱེད་རང་དངོས་གནས་ཁོ་རང་གོ་སྐབས་ག་ཚོད་ཡོད་ནའི་ལས་སོ་སོའི་ངོས་ནས་མ་བྱས་པ་ཡིན་ན་ནི་ཡོང་གི་མ་རེད་པ། བྱས་ཙང་སོ་སོའི་ངོས་ནས་གོམས་གཤིས་བྱ་ཡ་དང་སོ་སོའི་ངོས་ནས་འདུག་དཀའ་ལས་རྒྱག་དགོས་རེད་གསུང་གི་ཡོད་རེད། རྡོག་རྡོག་དེ་ཡིན་པ་ཡིན་ན། འོ་འདྲ་རེད་ཤག་ཁོ་རང་ཚོ་སློབ་མའི་ངོས་ནས་ཀྱང་། ཨ་ནི་བྲིས་རྩལ་གྱི་ནུས་པ་གོང་མཐོར་འགྲོ་ངེས། བྱས་ཙང་སོ་སོའི་ངོས་ནས་གོམས་གཤིས་ཡག་པོ་དེ་ཡོད་པ་ཡིན་ན་བྲིས་རྩལ་ཡི་གེ་བྲིས་ཡས་མེད་པའི་རྩལ་དེ་ནི་རང་བཞིན་མེད་པ་ཡག་པོ་ཆགས་རེད་གསུང་གི་རྒན་ལགས་ཀྱིས། དེ་བཞིན་དུ་བྲི་རྒྱུར་གནོན་ཤུགས་མང་ཙམ། ཤུགས་སྣོན་མང་ཙམ་བརྒྱབ་དགོས་ས། ཨ་ནི་དཀའ་ལས་མང་པོ་རྒྱག་དགོས་རེད་གསུངས། རྡོག་རྡོག་དེ་ཡིན་ན་ཆུང་དུས་སུ་བརྗོད་པ་ཐུང་ངུ་གང་མང་བྲི་དགོས་ས། ཆུང་ཆུང་གི་དུས་ཡིན་ན་ང་ཚོ་ཕྲུ་གུ་ཆུང་ཆུང་གི་དུས་ཡིན་པ་ཡིན་ན་བརྗོད་པ་ཐུང་ངུ་ལ་སྒྲུང་ཐུང་ཐུང་འདྲ་ཡོད་པ། ད་དེ་ཐུང་ཐུང་འདྲ་བྲིས་གསུང་གི། དེ་ནས་ཡིན་ན་བར་དུ་བརྗོད་པའི་རིང་དུ་བཏང་ནས་བྲི་ཐབས་བྱེད་དགོས། ད་ང་ཚོ་ཆེར་ཆེར་འགྲོ་དུས་མེད་ལ་སློབ་ཆུང་ཡོད་དུས་སློབ་ཆུང་ལ་དཔག་པའི་ཅིག་བྲིས། སློབ་འབྲིང་ཡོད་དུས་སློབ་འབྲིང་ལ་དཔག་པའི་ཅིག་བྲིས་ཡས་བརྗོད་པ། ཨ་ནི། སློབ་གྲྭ་ཆེན་མོ་སླེབས་སོང་ཡང་སློབ་གྲྭ་ཆེན་མོ་ལ་དཔག་པའི་ཅིག་ཁྲིད་ཡས་ཆོད་པ་འོ་འདི་འདུག་ཟེར་ནས་ག་ལེ་ག་ལེ་ཡར་རྒྱས་བཏང་དགོས་རེད་སོང་། ཧོབ་ཏེ་ག་ང་ཚོ་སྤུ་གུ་ཆུང་ཆུང་ཅིག་ལ་རྦད་དེ་རྩོམ་སྐོར་ཞིབ་དེབ་སྐོར་བྲིས་ལབ་ན་འདྲ་དེབ་ཅིག་བྲིས་ལབ་ན་ཡོང་མ་རེད་པ། རྒན་ལགས་ཁོ་རང་ཡིན་པ་ནས་ཆུང་ཆུང་ནས་ནི་རྩོམ་ད་ཁོ་རང་གི་པཱ་ལགས་སྐོར་སོགས་དང་ཨ་མ་ལགས་སྐོར་སོགས་འདི་བྲིས་ནས་ད་ད་ལྟ་རྦད་དེ་ཆེན་པོ་ཆགས་དུས་ཙམ་པས་དེབ་བྲིས་ཐུབ་མཁན་གྱི་མི་སྣ་ཅིག་ཆགས་འདུག་བ། བྱས་ཙང་འོ་འདི་རྒན་ལགས་ཀྱིས་གསུངས་བཞག་ཟེར་ནི་གང་མང་བྲིས་རུ་བཅུག་དགོས་གསུང་གི། ག་ལེ་ག་ལེ་དཀའ་ལས་བརྒྱབ་སོང་ད་རྡོག་རྡོག་ད་རང་མོས་ཀྱིས་གང་མང་བྲིས་རུ་བཅུག་དགོས་ཟེར་ནས་ཡིན་པས་ན་ད་སོ་སོ་དེ་རིང་གི་སྦྱོང་ཚན་འདི་རེད་ཟེར་བས་དེ་རྟག་པར་ཞིག་རྒན་ལགས་ཀྱིས་བརྗོད་བྱ་གཅིག་མ་སྤྲད་བྱས་ད་སོ་སོ་དེ་རིང་ཡིན་པས་ན་སོ་སོའི་སེམས་ནང་ད་ག་རེ་ཡོད་པས་ནས་ག་རེ་བྲིས་སྙིང་བྲོ་ནས་རྩོམ་འདི་བྲིས་རོགས་བྱེད་ཐུགས་ཆེན་གསུངས་པས་ན་ཨ་ནི་ཡར་རྒྱས་ཧང་སང་ཡང་འགྲོ་གི་རེད་གསུང་གི། བྲིས་རྩལ་དེ་ཡིན་པས་ན། འོ་འདྲ་རེད་ཤག་ཁོ་ན་ཚོ་ཨ་ནི་ད་དེ་རིང་གི་སློབ་ཚན་དང་པོ་དེ་ཡིན་པས་ན་སྐད་ཡིག་གི་རྩལ་བཞི། རྩལ་བཞི་དེ་ཡིན་པས་ན་གོང་དུ་ཞུས་པ་ནང་བཞིན་ཉན་ཡས་དང་བྲིས་ཡས་དང་འཆད་རྩལ་བཤད་ཡས་དང་ཀློག་རྩལ་དེ་ཚོ་བཞི་རེད་པ། དེ་ཚོ་བཞི་ངས་ཁྱེད་རང་ཚོ་ལ་དམིགས་སུ་བཀར་ནས་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ཡིན་ན་ང་རང་སྒེར་གྱི་ངོས་ནས་དང་པོ་དེ་ཀློག་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་རེད་པ། ད་ང་རང་ཡིན་པ་ནས་ལས་སྐད་ཡིག་སྦྱངས་བསྡད་མཁན་གྱི་མི་ཅིག་རེད་པ། ཨིན་ཇི་ཡིན་པ་ནས་རྒྱ་སྐད་རྒྱ་ཡིག་ཡིན་པ་ནས་བོད་ཡིག་ཡིན་པ་ནས་ལས་སྦྱངས་བསྡད་ཡོད་རེད་པ། རྟག་པར་ཞིག་སྦྱངས་བསྡད་དུས་ཙམ་པ་ཡིན་པ་ཡིན་ན་རྒན་ལགས་ཀྱི་གསུང་སྐྱོར་འདི་བཞི་པོ་ཐབས་ལམ་བཞི་པོ་འདི་ཡིན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ནའི་ལས་ཨ་ནི་ད་ལྟ་གོང་དུ་ཞུས་པའི་རྩལ་བཞི་འདི་ཡིན་པ་ཡིན་ན་སོ་སོའི་རྒྱུན་ལྡན་གྱི་འཚོ་བ་ནང་བེད་སྤྱོད་བཏང་ན། གལ་སྲིད་ཁྱེད་རང་རྒན་ལགས་ཡིན་པ་ཡིན་ནའི་ལས་ཨ་ནི་རྒན་ལགས་ཀྱི་གསུང་སྐྱོར་དེ་ཚོ་སོ་སོའི་སློབ་ཁྲིད་ཐོག་ལ་ཨ་ནི་བེད་སྤྱོད་བཏང་ན་དང་དངོས་གནས་ཁོ་རང་སོ་སོའི་རྒྱུད་ལ་བེད་སྤྱོད་ཆེན་པོ་ཡོད་མ་ཟད། ཨ་ནི་སློབ་ཕྲུག་ཚོ་ལ་ཡིན་པ་ནའི་ཧ་ཅང་གི་གལ་ཆེན་པོ་ཡོད་རེད་པ། ཁྱེད་རང་པཱ་ལགས་ཨ་མ་ལགས་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོའི་ད་ལྟ་རྒན་ལགས་གསུངས་པ་རྣམ་པ་ཚོ་གསུངས་པ་གསུངས་གནང་རྒྱུ་དེ་ཚོ་ཡིན་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་སོ་སོའི་འཚོ་བ་ནང་བེད་སྤྱོད་བཏང་ན་དང་སོ་སོའི་སྤུ་གུ་གཅིག་པོ་མིན་ཀྱང་སོ་སོ་ཡིན་པ་ཡིན་ནའི་ལས་སྒེར་སོ་སོ་ཡིན་པ་ཡིན་ནའི་ལས་བེད་སྤྱོད་ཡག་པོ་ཞེ་དྲག་འདུག་ག་བྱས་ཙང་དེ་ཚོ་དཔེ་དེབ་དེ་ཡིན་པ་ཡིན་ན་དངོས་གནས་ཁོ་རང་ཧ་ཅང་གི་དགོས་མཁོ་ཅན་གྱི་ཕྱག་དེབ་རྩ་ཆེན་པོ་ཞེ་དྲག་ཅིག་རེད་ཤག་རེད་པ། ང་ཚོའི་འཚོ་བ་ནང་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ད་ཡར་མར་ཐད་དུས་ག་ཐད་དུས་ཡིན་ནའི་གཟིགས་བྱས་སོ་སོའི་དེབ་ལྟོ་བའི་ནང་བླུགས་དང་ལྟོ་བའི་དེ་དེབ་དེ་ཆེན་པོ་ནི་མི་འདུག་རེད་པ། སྔོན་མ་ང་ཚོ་དེབ་དཔག་ཙམ་གྱི་ཁྱི་ཕྲུག་ལྗིད་ཁོག་ལྗིད་པོ་ཞེ་དྲག་འདུག་ག་བྱས་ཙང་དེ་དེབ་དེ་ཡིན་པ་ཡིན་ནའི་ལས་ཨ་ནི་ཆུང་ཆུང་བྱས་ཡང་པོ་བྱས་ཨ་ནི་འཁྱེར་ཆོག་ཆོག་རེ་ཞིག་འདུག་ག་མི་ལ་རྔན་པ་སྤྲད་ནས་ཡག་པོ་འདུག་གོང་དུ་ཞུས་ཟིན་པ་ནང་བཞིན་འོ་འདྲ་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཁྱེད་རང་ཚོས་ཨ་ནི་སོ་སོའི་ངོས་ནས་ཨ་ནི་ཡར་རྒྱས་བཏང་ཡག་གི་གོམས་གཤིས་རྒན་ལགས་གསུང་སྐྱོར་གྱི་གོམས་གཤིས་བཟང་པོ་དེ་ཚོ་ཡིན་པ་ཡིན་ན། ཐབས་ཤེས་བཟང་པོ་དེ་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ལག་ལེན་ལག་བསྟར་གནང་རོགས་གནང་ཟེར་ལ། ལག་བསྟར་གནང་པ་ཡིན་པ་ཡིན་ན་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་པ། ང་ཚོ་ཡིན་པ་ཡིན་ན་ཨ་ནི་ལམ་སང་ཁོ་རང་འདི་འགྱུར་བ་འགྲོ་ཡ་དཀའ་ལས་ཁག་པོ་རེད་པ། མི་མི་ཚེ་ནང་ཡིན་པ་ཡིན་ན་ཨ་ནི་ཏིས་ཏིས་བྱས་ནས་འབྲས་བུ་བཟང་པོ་ཅིག་ཐོབ་ཀྱི་རེད་པ། འོ་འདྲ་ཤག་ཁོ་ན་ཚོ་ཨ་ནི་དེ་རིང་གི་རྒན་ལགས་ཀྱིས་བྲིས་གནང་པའི་སློབ་དེབ་དེའི་སློབ་ཚན་དང་པོ་དེ་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་དེ་མཇུག་བསྡུ་ཡིན། མཉམ་སྤྱོད་ཞུ་ཡས་ཀྱི་ཨ་ནི་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་ང་། བྱས་ཙང་ཨ་ནི་དངོས་གནས་ཡག་པོ་ཞེ་དྲག་འདུག་རེད་པ། རེད་ཤག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དཔེ་དེབ་དགོས་ཡོད་པ་ན་རྒན་ལགས་ལ་འབྲེལ་བ་གནང་རོགས་གནང་། ཨ་ནི་བོད་ཀྱི་སྐད་ཡིག་རྒྱལ་ལོ། ཞུ་བདེ་ལྕང་གོ།